ད་རིང་དེ་ལམ་གཙོ་མར་ཁྲིད་ཡ་རེད། འདི་ཡིན་པ་ཡིན་དུས་ཚང་མས་ཡག་པོ་ཕར་གསན་རོགས་གནང་། ད་འདི་ལམ་གཙོ་གི་དཔེ་དེབ་ཤོག་གྲངས་26སླེབས་ཡོད་རེད། ཤོག་གྲངས་26། ད་ཁ་སང་ད་ཁྲིད་ཟིན་པའི་ནང་ལ་ཨ་ནི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་བྱས་ནས་ཨ་ནི་བླ་མའི་རྣལ་འབྱོར་བྱས། དེ་ནས་མར་དེའི་གཞུག་གུ་དེ་ལ་ཡ་ཨ་ནི་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་དེ་བྱས། ཨ་ནི་འདིའི་གཞུག་གུ་དེ་ལ་ཡ་ད་ལམ་གཙོའི་གི་ད་བརྗོད་གཞི་དངོས་ལ་སླེབས་ཡོང་དུས། ཨ་ནི་ངེས་འབྱུང་གི་ལམ་བསྒོམ་པ། བྱང་ཆུབ་ཀྱི་སེམས་ཀྱི་ལམ་བསྒོམ་པ། ཡང་དག་པའི་ལྟ་བའི་ལམ་བསྒོམ་པ་གསུམ་གྱི་ནང་ནས་ངེས་འབྱུང་གི་ལམ་བསྒོམ་ཚུལ་དེ་ཁྲིད་ཟིན་པ་རེད། ད་ངེས་འབྱུང་གི་ལམ་བསྒོམ་ཚུལ་ལ་གཙོ་བོ་གཉིས་རེད་འདུག་བ། ཚེ་འདི་ལ་ངེས་པར་འབྱུང་བའི་ལམ་བསྒོམ་ཡ་གཅིག། ཨ་ནི་སྐྱེ་བ་ཕྱི་མ་གིས་མཚོན་པའི་འཁོར་བ་ལ་ངེས་པར་འབྱུང་བའི་ལམ་བསྒོམ་ཡ། ད་ཚེ་འདི་ལ་ངེས་པར་འབྱུང་བའི་ལམ་བསྒོམ་ཡ་ལ་གཙོ་བོ་དལ་འབྱོར་དང་འཆི་བ་མི་རྟག་པ་བསྒོམ་ཡ་བྱས། དེའི་ཁྲིད་ཟིན། ད་སྐྱེ་བ་ཕྱི་མའི་གི་ད་སྐྱེ་བ་ཕྱི་མ་དང་ཕྱི་མ་དང་འབྲེལ་ནས་འཁོར་བ་ལ་ངེས་པར་འབྱུང་བའི་ལམ་བསྒོམ་ཡ་དེ་ལས་འབྲས་དང་ཨ་ནི་ངེས་འབྱུང་བསྒོམ་ཡ་དེ་རེད། དེ་གས་དེ་ཨ་ནི་གྲུབ་ཚར་བ་བྱས། ད་དོན་དག་མདོར་བསྡུ་ན་ལམ་གཙོ་རྣམ་གསུམ་གྱི་ནང་ནས་ངེས་འབྱུང་གི་ལམ་ལབ་ཡ་དེ་ཁྲིད་ཟིན་པ་བྱས། ད་ད་རེས་གཉིས་པ་བྱང་ཆུབ་ཀྱི་སེམས་ཟེར་ད་འདི་ད་རིང་ཁྲིད་ཡ་ཆགས་ཀྱི་ཡོད་རེད། ད་འདི་ནི་མར་གཟིགས་ཨ། གཉིས་པ་བྱང་སེམས་བསྒོམ་པ་ལ་གསུམ་ཟེར་ནས། ད་སྔོན་ལ་དང་པོ་ཁྱེད་རང་ཚོ་གི་དེ་ལ་ཚོན་ཁྲ་ཡིན་ནས་རྟགས་བྲིས། གཉིས་པ་བྱང་སེམས་བསྒོམ་པ་ཟེར་ཏེ། ད་བྱང་སེམས་བསྒོམ་པ་ཟེར་ཞིག་འདུག་བ། ད་དེ་བྱང་སེམས་ཟེར་དུས་ཙམ་པ་བ་ཡ་བཏགས་བྱ་ང་བྱང་ཟེར་དུས་ཨ་ནི་བས་ཅིག་གི་སྐྱོན་ཐམས་ཅད་ཡོངས་སུ་བྱང་བ། ཉོན་སྒྲིབ་དང་ཤེས་སྒྲིབ་ལ་སོགས་པའི་སྐྱོན་ཐམས་ཅད་སྤངས་ཟིན་པ། འོ་དེ་ནི་སྤངས་ཟིན་བསྡད་པ། དེའི་སྒང་ལ་ཡོན་ཏན་ཐམས་ཅད་ཨ་ནི་བས་ད་ཅིག་གི་མངོན་དུ་གྱུར་བ། འོ་དེ་འདྲས་དེ་སངས་རྒྱས་ཀྱི་ད་གོ་འཕང་ཡིན་དུས་དེ་ལ་བྱང་ཆུབ་ཟེར་གྱི་ཡོད་རེད། བྱང་ཆུབ། དེ་འདྲ་ཡིན་ཙང་བྱང་སེམས་ཞེས་པའི་བྱང་དེ་གི་ནང་ལ་བྱང་ཆུབ་ཟེར་གྱི་ཚིག་གཉིས་འདུ་བཞག་ཡོད་རེད། ད་བྱང་སེམས་ཟེར་དུས་ཙམ་པ་དེ་འདྲའི་གི་བྱང་ཆུབ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་འདོད་པའི་བསམ་བློ་གཅིག་ལ་སེམས་ཟེར་གྱི་ཡོད་རེད། དེ་ཡིན་པ་ཡིན་དུས་བྱང་སེམས། ད་བྱང་སེམས་ཟེར་དུས་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་དོན་དུ་གཉེར་བའི་གི་ཨ་ནི་སེམས་ཁྱད་པར་ཅན་ཅིག་ལ་ཨ་ནི་བྱང་སེམས་ཟེར་ནས་ད་འདི་གོ་དགོས་པ་རེད། འོ་ད་ད་རིང་བརྗོད་གཞི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཀྱི་བྱང་ཆུབ་ཀྱི་སེམས་ཟེར་གྱི་བྱང་སེམས་ཟེར། བྱང་སེམས་ལབ་པ་དེ་ཚིག་རིང་རུ་བཏང་ན་བྱང་ཆུབ་ཀྱི་སེམས། འོ་ད་དེ་ལམ་སྒོམ་ཡ་དེ་གསུང་གི་ཡོད་རེད། ད་དེ་བྱེད་དུས་ཨ་ནི་ང་རང་ཚོ་ད་ཅིག་ག་རེ་ཟེར་དགོས་རེད། ནང་པ་སངས་རྒྱས་པའི་ཆོས་ལ་ཨ་ནི་ཅིག་ཐེག་པ་དམན་པའི་ཆོས་དང་ཐེག་པ་ཆེན་པོའི་ཆོས་གཉིས་ཡོད་པའི་ནང་ནས་ཅིག་གི་ད་བྱང་ཆུབ་ཀྱི་སེམས་ཀྱི་ལམ་དེ་གསུངས་ཡོང་དུས་ད་ཐེག་པ་ཆེན་པོའི་ལམ་དེ་འགོ་བཙུགས་ཡོང་གི་ཡོད་རེད། ཐེག་པ་ཆེན་པོའི་ལམ། ཐེག་པ་ཆེན་པོའི་ལམ་འགོ་བཙུགས་ས་དེ་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ནས་བཟུང་སྟེ་ཨ་ནི་བཞག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སྤྱིར་བཏང་གི་སྟོན་པའི་རྗེས་འཇུག་གི་ནང་པ་དང་ལྷག་པར་དུ་ཡང་ཨ་ནི་བོད་བརྒྱུད་ནང་བསྟན་གྱི་བོད་དང་ཧི་མ་ལ་ཡ་རི་རྒྱུད་ཀྱི་ནང་པ་ཚོ་ཐེག་ཆེན་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་ཐེག་པ་ཆེན་པོ་གཅིག་གི་ངོས་ཐེག་ཆེན་པ་གཅིག་གི་ངོས་ནས་སྤྱིར་སངས་རྒྱས་ཀྱི་ཆོས་བྱེ་བྲག་ཏུ་ཐེག་པ་ཆེན་པོའི་གི་ཆོས་ཨ་ནི་གཅིག་གི་ཐེག་ཆེན་གྱི་ལམ་འོ་དེ་གི་དེ་ཡང་གཅིག་གི་ཐོས་བསམ་གྱི་ཐོག་ནས་ཨ་ནི་ཤེས་པ་གཅིག་དང་ཤེས་པའི་གཞུག་གུ་དེ་ཉམས་ལེན་གནང་དགོས་ཡ་གཅིག་ཆགས་ཀྱི་ཡོད་རེད། དེ་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་སྒོམ་དགོས་པའི་གི་རྒྱུ་མཚན་ད་ལྟ་གཤམ་ལ་ཡང་གསུང་གི་རེད། འདི་ཁ་ཐུག་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་འདི་ག་ཚོད་གལ་ཆེན་པོ་ཡིན་མིན་དེ་འདི་ནང་ནས་ཐོན་ཡོང་གི་རེད། དེ་འདྲ་ཡིན་དུས་ད་ཨ་ལེ་སྔོན་ལ་ད་ལྟ་དེ་བཞག་ནས་ད་མར་འགྲོ་ན། གཉིས་པ་བྱང་སེམས་སྒོམ་པ་བྱས། དེ་འདྲའི་གི་བྱང་སེམས་སྒོམ་པ་དེ་ལ་གསུམ་བྱས། བྱང་སེམས་སྒོམ་དགོས་པའི་རྒྱུ་མཚན་དང་། དེ་སྒོམ་པའི་ཚུལ་དང་། བྱང་སེམས་བསྐྱེད་པའི་ཚད་དོ་ཞེས་ནས་ས་བཅད་གསུམ། དེ་ནང་ནས་དང་པོ་ནི་ཟེར་དུས་བྱང་སེམས་སྒོམ་དགོས་པའི་རྒྱུ་མཚན་དེ་ལ། དང་པོ་ནི་ལམ་གཙོ་ལས། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། བྱས་ནས་འོ་འདི་གསུངས། ཞེས་གསུངས་ཏེ་སླའོ། འདི་བར་དུ་པིན་སིལ་གྱི་རྟགས་སྐྱོན་ཨ། ད་དེ་ལ་ཡང་དང་པོ་དེ། ཡང་གཅིག་གི་ཁ་ཤས་ཡང་ལམ་གཙོ་རྣམ་གསུམ་སྔ་མ་ཁྲིད་མ་མྱོང་བ་ཡོད་འགྲོ། དེ་ཡིན་ཙང་། དང་པོ་སྔོན་ལ་ཡང་ཚིག་འགྲེལ་མདོར་བསྡུས་ཅིག་བརྒྱབ་པ་ཡིན་ན། སྔོན་ལ་ཁྱོད་ཚོ་པིན་སིལ་གྱིས་ངས་དེ་རྟགས་བརྒྱབ་ཟེར་དུས་དེ་རྟགས་སྐྱོན་ཤོག་ཨ། ངེས་འབྱུང་དེ་ཡང་ཟེར་ཏེ། ཨ་ནི་གཅིག་བྱས། གོང་དུ་བཤད་པའི་ངེས་འབྱུང་དེ་བྱས། རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་དེ་བར་དུ་ཨ་ནི་ཚིག་གཅིག་བཞག་དགོས་རེད། བཅད་མཚམས་གཅིག་བཞག་དགོས་རེད། རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན། ཨ་ནི་གཞི་ནས་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས་ཟེར་ཏེ་སྡེ་ཚན་གཅིག་དེ་འདྲ་ཡིན་ཙང་ཨ་ནི་གཞི་ནས་བློ་ལྡན་རྣམས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱི་ས་ཆད་དོ། ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཞེས་གསུངས། བྱས་ཙང་ད་མ་བཅད་མཚམས་འདི་ནང་ལ་ཡག་པོ་ཞེ་དྲག་འདུག་བ། ངེས་འབྱུང་དེ་ཡང་ཟེར་དུས་ཙམ་པ། གོང་དུ་བཤད་ཟིན་པའི་ངེས་འབྱུང་གི་སྒོམ་ཉམས་ལེན་དེ། རེད་བ། ཚེ་འདི་ལ་ངེས་པར་འབྱུང་བའི་ངེས་འབྱུང་སྒོམ་གྱི་ཡིན་ནའི་འདྲ། སྐྱེ་བ་ཕྱི་མ་ལ་ངེས་པར་འབྱུང་བའི་ངེས་འབྱུང་། ད་དོན་དག་མདོར་བསྡུས་ན་དལ་འབྱོར་དང་འཆི་བ་མི་རྟག་པ་དང་ཨ་ནི་ཅིག་ལས་རྒྱུ་འབྲས་དང་ཨ་ནི་འཁོར་བའི་ཉེས་དམིགས། དེ་འདྲའི་གི་ཕར་གང་སྒོམ་བཞག་པའི་སྒོམ་ཅིག་ཡོད་རེད་བ། དེ་འདྲའི་གི་སྒོམ་དེ་ཨ་ནི་ཁོ་རང་ངོ་བོའི་ཆ་ནས་ཐེག་དམན་གྱི་ལམ། ཐེག་ཆེན་གྱི་ལམ། དེ་འདྲའི་ཡིན་ཟེར་གྱི་ཡོད་མ་རེད། ཁོ་རང་ངོ་བོའི་ཆ་ནས་ཨ་ནི་ཐུན་མོང་བའི་ལམ་ཟེར་གྱི་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཐུན་མོང་བའི་ལམ་དེ་ད་ཨ་ནི་ཐེག་པ་ཆེན་པོའི་ལམ་ཆགས་མ་ཆགས་དེ་ག་བ་ལ་རག་ལས་ཀྱི་ཡོད་རེད་ཟེར་ནས་ལབ་ཡོང་དུས་ཨ་ནི་གཞི་ནས་ཀུན་སློང་ལ་རག་ལས་ཀྱི་ཡོད་རེད། ཀུན་སློང་དེ་ག་འདྲ་ཅིག་དགོས་རེད་ཟེར་ཡོང་དུས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་དགོས་རེད། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ཤུགས་རྐྱེན་ཅིག་ཐེབས་ནས་ངེས་འབྱུང་བསྒོམས་ན་དེ་ངེས་འབྱུང་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་རེད་ད། ཀུན་སློང་དེ་བྱང་ཆུབ་ཀྱི་སེམས་མེད་པ་ཅིག་ད་ག་སེ་ངེས་འབྱུང་བསྒོམས་བཞག་ན་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད། ད་དུང་ཀུན་སློང་དེ་ལ་ག་རེ་ཡོད་རུང་ཀུན་སློང་གཞན་དེ་འདྲ་ཡོད་ན་ཨ་ནི་འབྲས་བུ་གཞན་ཐོབ་པའི་རྒྱུ་ལ་འགྲོ་གི་རེད་བསམ་འདུག་སེ་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། འདི་ཁ་ཐུག་དེ་ལ་གནད་འགག་ཞིག་གསུངས་འདུག་བ། བྱས་ཙང་ད་ཨ་ལས་སྔོན་ལ་འདི་ཡིན་ད། ངེས་འབྱུང་དེ་ཡང་ཟེར་ཏེ་ཨ་ལས་དཔེ་མཚོན་གོང་དུ་བཤད་པའི་ངེས་འབྱུང་གི་སྒོམ་ཉམས་ལེན་དེ་ཡང་། དེ་འདྲའི་གི་ངེས་འབྱུང་སྒོམ་པའི་ཉམས་ལེན་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རེད་པས་ལབ་ན་མ་རེད། འོ་ན་ངེས་འབྱུང་སྒོམ་དེ་ཡ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་རེད་པས་ལབ་ན་འགྲོ་ཡ་ཡོད་རེད་པས་ལབ་ན་ཡོད་རེད། ད་འདི་ལབ་དུས་མ་འགྲོ་བ་ཡོད་རེད་པས་ཟེར་ན་ཡང་ཡོད་རེད། འདི་ལབ་དུས་ངེས་འབྱུང་གི་སྒོམ་ཉམས་ལེན་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་མ་ཡིན་པ་ཡང་ཆགས་ཡ་ཡོད་རེད། རྒྱུ་ཡིན་པ་ཆགས་ཡ་ཡོད་རེད། བྱས་ཙང་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡིན་པ་ཅིག་ཆགས་པ་ལ་ག་རེ་དགོས་རེད་ཟེར་དུས། ཨོ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་དགོས་རེད་ལབ་ཡ་དེ་ལ་དེ། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། རྣམ་དག་སེམས་བསྐྱེད་ཀྱིས། རྣམ་དག་ཟེར་དུས་ཡང་དག་པ་སྐྱོན་མེད་པའི་བྱང་ཆུབ་ཀྱི་སེམས། སེམས་བསྐྱེད་ལབ་པ་དང་བྱང་ཆུབ་ཀྱི་སེམས་ལབ་པ་གཉིས་གཅིག་པ་རེད་བ། དེ་ཡིན་ཙང་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་དགོས་རེད། རྣམ་དག་སེམས་བསྐྱེད་ཀྱིས་ཟིན་ན་བླ་མེད་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་རེད། རྣམ་དག་སེམས་བསྐྱེད་ཀྱིས་མ་ཟིན་པ་ཡིན་ན་སྐྱོན་ག་རེ་ཡོད་རེད། ད་ཟིན་མ་ཟིན་ལ་ཁ་སང་ངས་མང་པོ་ལབ་ཡིན་པ། དེའི་སྔོན་ལ་ཀུན་སློང་དེ་གི་ཤུགས་རྐྱེན་ཐེབས་མ་ཐེབས་དེ་བལྟ་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན་དེ་ལ་ཡང་ཕྲེང་བ་ཅིག་ཡོད་ན་ཕྲེང་བ་འདུག་བཞག་བཞག་ན་ལག་པས་ཟིན་ཡོད་མ་རེད་བ། ད་ལག་པས་ཟིན་ན་ཨ་ནི་གཞི་ནས་ལག་པ་འདི་གིས་ཕྲེང་བ་དེ་ལ་བྱ་བ་བྱེད་ཐུབ་ཀྱི་ཡོད་རེད། ཕྲེང་བ་དེ་ཡར་བཀྱག་དགོས་འདུག་མར་བཞག་དགོས་འདུག་ག་རེ་བྱེད་དགོས་ཚང་མ་ཡོད་རེད། དེ་ནང་བཞིན་ང་རང་ཚོ་གི་ངེས་འབྱུང་སྒོམ་བསྡད་ཡ་གི་སྒོམ་པའི་བྱ་བ་དེ་ལ་ཀུན་སློང་དེ་ལ་བྱང་ཆུབ་སེམས་ཀྱི་ཅིག་ཀུན་སློང་ཅིག་སྔོན་ལ་བཏང་། ཀུན་སློང་དེ་ཡི་ཐོག་ནས་ངེས་འབྱུང་སྒོམ་ན་ཨོ་ངེས་འབྱུང་དེ་ཏག་ཏག་སངས་རྒྱས་སར་འགྲོ། ཀུན་སློང་དེ་ལ་ང་ལ་ནོར་དགོས་ཡོད། ང་ལ་པེ་ཤག་དགོས་ཡོད། ང་ལ་མིང་གྲགས་དགོས་ཡོད་ཟེར་ནས་དེ་འདྲའི་གི་ཐོག་ནས་ངེས་འབྱུང་སྒོམ་པ་ཡིན་ན་ཆོས་ཁོ་རང་ཆགས་ཀྱི་ཡོད་མ་རེད། འདི་མ་དགོས་པའི་སེམས་ཅན་ཐམས་ཅད་མ་ཡིན་པ་བྱས་རང་ཉིད་འབའ་ཞིག་གི་ཆེད་དུ་རང་ཉིད་འབའ་ཞིག་ཐར་པ་ཐོབ་ཡག་གི་ཆེད་དུ་ང་ངེས་འབྱུང་སྒོམ་གྱི་ཡིན་ལབ་ནས་སྒོམ་སོང་ན་དེ་ངེས་འབྱུང་སྒོམ་ཡག་དེ་ཐེག་དམན་གྱི་ཆོས་ཆགས་ཀྱི་ཡོད་རེད། ཐེག་ཆེན་གྱི་ཆོས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ངེས་འབྱུང་སྒོམ་ཡག་དེ་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡག་ལ་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ། ཤུགས་རྐྱེན་ཐེབས་པ། ཀུན་སློང་དེ་གི་གཞན་དབང་ལ་འགྲོ་བ་རེད། ཧ་གོ་སོང་། ཟིན་པ་ཞེས་པ་དེ་སེམས་བསྐྱེད་ཀྱིས་ཟིན་ཞེས་པ་དེ་སེམས་བསྐྱེད་ཀྱི་ཤུགས་རྐྱེན་ཐེབས་པ། སེམས་བསྐྱེད་ཀྱི་གཞན་དབང་དུ་སོང་བ་ཅིག་དགོས་རེད། འོ་ད་དེ། དེ་འདྲ་མེད་ན་ག་རེ་ཡོད་རེད་ད། ཀུན་སློང་སེམས་བསྐྱེད་ཀྱི་ཀུན་སློང་བྱང་ཆུབ་སེམས་བསྐྱེད་ཀྱི་ཤུགས་རྐྱེན་མ་ཐེབས་པའམ་གཞན་དབང་དུ་མ་འགྲོ་ན་ཨ་ནི་ག་རེ་བྱེད་ཀྱི་རེད། ད་དེ་ལ་ཀུན་སློང་བྱང་ཆུབ་སེམས་ཀྱིས་ཟིན་མེད་ན་ཨ་ནི་གཞི་ནས་བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་ལབ་དུས། བླ་མེད་བྱང་ཆུབ་ཟེར་དེ་སངས་རྒྱས་ཀྱི་གོ་འཕང་བྱས། སངས་རྒྱས་ཀྱི་གོ་འཕང་ལ་ཡོན་ཏན་ག་རེ་ཅིག་ཡོད་རེད་ལབ་ན། བྱང་ཆུབ་ཀྱི་ཟེར་འབྲེལ་སྒྲ་བརྒྱབ་ནས་བྱང་ཆུབ་ཀྱི་ཕུན་སུམ་ཚོགས་པའི་བདེ་བ། བྱས་ཙང་ཕུན་ཚོགས་བདེ་བ། བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བདེ་བ་དེ་ཕུན་སུམ་ཚོགས་པའི་བདེ་བ་རེད། བླ་མེད་བྱང་ཆུབ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་བདེ་བ་དེ་ཕུན་སུམ་ཚོགས་པའི་བདེ་བ་རེད། དེ་མ་ཡིན་པའི་གི་ཉན་རང་དགྲ་བཅོམ་གྱི་གོ་འཕང་ཐོབ་ནས་བདེ་བ་ཅིག་ཡོད་ན་ཡང་ཕུན་སུམ་ཚོགས་པའི་བདེ་བ་མ་རེད། དེ་ནང་ལ་སྐྱོན་གཅིག་ལྷག་ཡོད་རེད། རང་གཅེས་འཛིན་འདྲ་པོ་ཅིག་གི་ཤུགས་རྐྱེན་སྐྱོན་ལྷག་ཡོད་རེད། ང་རང་ཚོ་ནམ་རྒྱུན་ག་ཚོད་འཇིག་རྟེན་གྱི་ཅིག་གི་འདོད་ཆགས་དང་དེ་འདྲས་ཀྱི་རྐྱེན་པས་ཨ་ནི་བདེ་བ་ལེན་ཡ་ཡོད་རེད། དེ་ཚོ་གི་བདེ་བ་དེ་ཚོ་ཕུན་སུམ་ཚོགས་པའི་བདེ་བ་མ་རེད། འགྱུར་བའི་སྡུག་བསྔལ་ཡིན་མཁན་གྱི་བདེ་བ་རེད། དེ་འདྲ་ཡིན་པ་ཡིན་ཙང་ད་སྐྱོན་རྩ་བ་ཉིད་ནས་མེད་བསྡད་མཁན། ཡོན་ཏན་ཚང་མ་ཚང་བསྡད་མཁན་གྱི་བདེ་སྐྱིད་ཅིག་ཞོག་ལབ་ན། བྱང་ཆུབ་ཀྱི་ཕུན་ཚོགས་བདེ་བ་ཟེར་དེ་རེད། བྱང་ཆུབ་ཀྱི་ཕུན་ཚོགས་བདེ་བ་དེ། ཨོ། སངས་རྒྱས་ཀྱི་བདེ་སྐྱིད། དེ་འདྲའི་གི་བྱང་ཆུབ་ཀྱི་ཕུན་ཚོགས་བདེ་བ་དེ་ང་ཚོ་ལ་དགོས་པ་རེད། ད་ང་ཚོ་ལ་དགོས་ཙང་དེ་བདེ་བ་དེ་ཡོང་ཡག་གི་རྒྱུ་དེ་ག་རེ་རེད་ལབ་དུས་བྱང་ཆུབ་ཀྱི་སེམས་རེད། བྱས་ཙང་བྱང་ཆུབ་ཀྱི་སེམས་དེ་མེད་ན། སོ་སོའི་གི་ཉམས་ལེན་ག་རེ་བྱེད་རྒྱུ་ཚང་མ་བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བ་ཐོབ་ཡག་གི་རྒྱུ་ལ་འགྲོ་གི་མ་རེད་ད། སོ་སོའི་གི་བྱ་བ་གང་བྱེད་པ། དགེ་བ་གང་བྱེད་པ། ད་ལྟ་ངེས་འབྱུང་ལ་རེད། ངེས་འབྱུང་སྒོམ་པ། སྐོར་ར་རྒྱག་པ། མ་ཎི་བགྲང་པ། ཕྱག་འཚལ་བ། མཆོད་མེ་ཕུལ་བ། ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་བྱེད་ན་ཡང་། ལུས་ངག་ཡིད་གསུམ་གྱི་བྱེད་པའི་བྱ་བ་དགེ་བ་དེ་དང་དེ། ཡོན་ཏན་དེ་དང་དེ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་ཕུན་སུམ་ཚོགས་པའི་བདེ་བ་ཐོབ་པའི་རྒྱུ་ལ་འགྲོ་འདོད་ཡོད་ན། དེ་འདྲའི་གི་བྱ་བ་འདི་གའི་དེ་མ་བྱེད་གོང་ལ་ཀུན་སློང་དེ་ལ་བྱང་ཆུབ་སེམས་ཅིག་སྐྱེས་ནས་བྱང་ཆུབ་སེམས་ཀྱིས་ཟིན་པ་ཞིག་དགོས་རེད། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་ཡིན་ན། འོ། བླ་མེད་བྱང་ཆུབ་ཀྱི་ཕུན་སུམ་ཚོགས་པའི་བདེ་བ་ཐོབ་པའི་རྒྱུ་ལ་འགྲོ་གི་རེད། དེ་མེད་ན་འགྲོ་གི་མ་རེད། ཞེ་པོ་གསུངས་འདུག་འོ་ད་དེ་རེད། བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། ད་བས་ཚུལ་དུ་རྒྱུ་མཚན་བཀོད་རོགས། འགྲོ་གི་མེད་པ་ཡིན་ཙང་། ད་བྱང་ཆུབ་སེམས་ག་ཚོད་གལ་ཆེན་པོ་ཆགས་འདུག་གལ་ཆེན་པོ་ཡིན་པ་ཤེས་སོང་ང་། དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་ཁྱེད་རང་ཚོ་རྣམ་དཔྱོད་མེད་ན་ནི་གནས་ཚུལ་ལོགས་ཀ་རེད། འོ་རྣམ་དཔྱོད་ཡོད་ན་བྱང་ཆུབ་སེམས་ཀྱི་གནད་འགག་དེ་མཐོང་ནས་ད་བྱང་ཆུབ་སེམས་སྐྱེ་ཡ་ལ་ཤུགས་རྒྱབ། བློ་ལྡན་རྣམས་ཀྱིས། རྣམ་དཔྱོད་དང་ལྡན་པ། བློ་གྲོས་དང་ལྡན་པ་རྣམས་ཀྱིས་བྱང་ཆུབ་ཀྱི་སེམས་མཆོག་བསྐྱེད་པར་བྱེད། བསྐྱེད་དགོས་རེད་གསུངས་རེད། འདི་བར་དུ་བྱང་ཆུབ་སེམས་བསྐྱེད་དགོས་པའི་རྒྱུ་མཚན་དཔེ་ཆ་ནང་ལ་ཡོད་བསྡད་པ་དེ་གཅིག་ཤེས་སོང་ང་། དེ་གཅིག་བྱས། ད་འདི་སྒང་ལ་ཡང་སྣོན་པ་ཅིག་ག་རེ་རྒྱག་གི་ཡིན་ལབ་པ་ཡིན་ན། སྣོན་པ་གཉིས་ཅིག་རྒྱག་གི་ཡིན། དོ་སྣང་ཡག་པོ་ཅིག་སྤྲད་ཨ། བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ལ་སེམས་བསྐྱེད་ཟེར་གྱི་ཡོད་རེད། སེམས་བསྐྱེད་ཀྱི་མཚན་ཉིད་ག་རེ་རེད་ལབ་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། བྱས་ནས། གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་རང་གི་གྲོགས་སུ་གྱུར་པའི་འདོད་པ་དང་མཚུངས་པར་ལྡན་པས། ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་གཙོ་བོ་ཡིད་ཀྱི་རྣམ་རིག་ ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ལབ་པ་རེད། ད་མདོར་བསྡུས་ན་ཐེག་ཆེན་སེམས་བསྐྱེད་ཟེར་ཡ་དེ་འདུན་པ་གཉིས་དང་ལྡན་པའི་སེམས་ཁྱད་པར་ཅན། འདུན་པ་གཉིས་ལབ་ཡག་དེ་དོན་གཉེར་གཉིས། དོན་གཉེར་གཉིས་ཟེར་དེ་ག་རེ་ལབ་ན། ང་ཚོ་ནམ་རྒྱུན་སྨོན་ལམ་རྒྱབ་དུས་འདོན་གྱི་འདུག་བ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག། སེམས་ཅན་ཐམས་ཅད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ། སྡུག་བསྔལ་མཐའ་དག་དང་བྲལ་ནས་སངས་རྒྱས་ཀྱི་ས་ལ་ཡང་ངས་འགོད་ཀྱི་ཡིན་ལབ་དུས། སེམས་ཅན་རང་ལས་གཞན་པའི་སེམས་ཅན་སངས་རྒྱས་ལ་འགོད་ཀྱི་ཡིན་བསམ་པའི་དོན་གཉེར་གྱི་འདུན་པ་གཅིག། ད་འདི་ལ་གཞན་དོན་འདུན་པ་ཟེར་བྱས། ད་འདུན་པ་གཅིག་དེ་ག་རེ་ལབ་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཕྱིར་དུ་ང་རང་གིས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ལབ་དུས། ངས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ལབ་དུས། སོ་སོ་གིས་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བའི་བློ་གཅིག། འདུན་པ་གཉིས་འདུག་བ། འོ་ད་དེ་འདྲའི་གི་འདུན་པ་གཉིས་ཚང་བསྡད་མཁན་གྱི་སེམས་པ་བཟང་པོ་སེམས་ཁྱད་པར་ཅན་གཅིག་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད་བ། བྱས་ཙང་བྱང་ཆུབ་སེམས་ཟེར་དུས་དོན་གཉེར་གྱི་འདུན་པ་གཉིས་ཚང་དགོས་འདུག་བ། སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ། སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ས་ལ་འགོད་ཀྱི་ཡིན་ཟེར་གྱི་འདུན་པ་གཅིག། དེའི་ཆེད་དུ་ང་རང་གིས་ཐོབ་བྱར་གྱུར་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་གཅིག། འདུན་པ་གཉིས་འདུག་བ། བྱས་ཙང་ད་འདུན་པ་གཉིས་དེ་ཡོད་པ་ཡིན་ཙང་། འདུན་པ་གཉིས་འདི་གི་ནང་ལོགས་ལ་ཡ། ཨ་ནི་འདུན་པ་གཉིས་དང་ལྡན་པའི་སེམས་འདི་འདྲས་ཅིག་ཡོད་དུས། བྱས་ཙང་། གལ་ཏེ་སོ་སོ་གི་སེམས་ནང་ལོགས་ལ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་ཀྱི་ཡིན། དེ་འདྲའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ངེས་འབྱུང་སྒོམ་གྱི་ཡིན་ཟེར་ཅིག་གི་བསམ་བློ་མ་བཏང་ན། ད་ག་ང་སྐྱིད་པོ་ཡོང་བའི་ཆེད་དུ་ངེས་འབྱུང་སྒོམ་གྱི་ཡིན་ཟེར་བ་ཅིག་བསམ་བཏང་ན། དེ་ངེས་འབྱུང་གི་བློ་དེ་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་ས་མ་རེད་བ། བྱས་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བ་ལ། སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བྱེད་ཀྱི་ཡིན་ཟེར་ཅིག་དགོས་ཀྱི་འདུག་བ། ཧ་གོ་སོང་བ། གཅིག་བྱས། ད་འདི་ལ་ཡང་ངས་དཔེ་དང་སྦྱར་ནས་ཅིག་བཤད་དང་། དཔེ་དང་སྦྱར་ནས་བཤད་དང་། དཔེར་ན་ཆ་བཞག་འདི་ཡང་བདག་གི་དྲིན་ཅན་རྩ་བའི་བླ་མའི་བླ་མ་སྤྱན་རས་གཟིགས་ཀྱི་གསུང་རེད། དཔེ་ཡག་པོ་ཡོད་རེད། ད་བླ་མ་སྤྱན་རས་གཟིགས་ཀྱིས་ད་གྲུ་གཟིངས་ལ་ཡང་དཔེ་བཀོད་བྱས། བླ་མ་སྤྱན་རས་གཟིགས་ཀྱིས་ད་གྲུ་གཟིངས་ལ་དཔེ་བཀོད་ནས་གསུང་གི་ཡོད་རེད་བ། ད་ང་ཚོ་ད་ལྟ་གོ་བདེ་པོ་བྱས་ནས་སྐད་ཆ་བཤད་ཡ་ཡིན་ན། དཔེར་ན་ད་ལྟ་ང་ཚོ་དེ་ཡང་ད་བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པ་ལ་ཡོད་རེད། ད་བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པ་ལ་ཡང་ད་ལྟ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས། བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པའི་གི་ཕྱི་ལོགས་ལ་འགྲོ་ན་མོ་ཊ་ལམ་ཆེན་ཡོད་རེད། མོ་ཊ། ད་དེ་འདྲས་ཀྱི་མོ་ཊ་ལམ་ཆེན་དེ་ལ་མོ་ཊ་མང་པོ་ཡོད་རེད། ད་མོ་ཊ་འདི་གས་འདི། མོ་ཊ་འདི་གས་ཚང་མ་རྒྱལ་ས་ལ་འགྲོ་གི་རེད་པས་ལབ་ན། ད་ག་འདྲས་ལབ་དགོས་རེད་ད། ཐག་བཅད་ཁག་པོ་རེད་བ། རྒྱལ་ས་ལ་འགྲོ་སྲིད་ཀྱི་རེད། ཕར་མར་ཡང་འགྲོ་ཆོག་གི་རེད། ཡར་འགྲོ་ཆོག་གི་རེད། ཕར་འགྲོ་ཆོག་ད་ལབ་ཐུབ་ཀྱི་མ་རེད་བ། ད་གཞི་ནས་མོ་ཊ་འདི་ལ་ཡ་སོ་སོའི་ངོས་ནས་ང་རྒྱལ་ས་ལ་འགྲོ་གི་ཡོད། ཨ་ནི་མོ་ཊ་ཁྱེད་རང་ཨ་ནི་ཅིག་རྒྱལ་ས་ལ་ང་ཁྲིད་རོགས་ཅིག་ལབ་དུས། མོ་ཊ་རྒྱལ་ས་འདི་དེ་ཤར་ཕྱོགས་ལ་ཡོད་ན། མོ་ཊ་ཁ་དེ་ནུབ་ལ་ཡོད་ན། ཨ་ནི་མོ་ཊ་དེ་ནུབ་ངོས་ཕྱོགས་ལ་ཡར་བཏང་འགྲོ་ན། ཤར་ལ་ཡོད་པའི་དེ་ཨ་ནི་ཅིག་ཡོང་གི་རེད་པས་ལབ་ཀྱི་མ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་དེ་གཟིགས་ཡ། ཤར་ཕྱོགས་ལ་ཡོད་པའི་རྒྱལ་ས་དེ་ལ། མོ་ཊ་དེ་སླེབས་པ་ལ་མོ་ཊ་དེ་ཁ་ཐུག་ས་ནས་སྐོར་ར་བརྒྱབ་ནས། ཕ་གི་དེ་ག་རེ་ཟེར་དགོས་རེད། རྒྱལ་ས་ག་པར་ཡོད་ས་དེ་ལ། སོ་སོ་མོ་ཊ་དེ་རྒྱལ་ས་ལ་འགྲོ་མཁན་ཡིན་ན། མོ་ཊ་དེ་གི་ཁ་ལོ་དེ་རྒྱལ་ས་ངོས་ཕྱོགས་ལ་ཡར་བསྐོར་དགོས་འདུག་བ། དོ་སྣང་བྱུང་སོང་ཨ། འོ་ཡ། བྱས་ཙང་མོ་ཊ་དེ་འདུག་བྱས་ནས་མོ་ཊ་གི་ཁ་ལོ་དེ་རྒྱལ་ས་ངོས་ཕྱོགས་ལ་ཡར་ཁ་དེ་བསྟན་ན། ཨ་ནི་གཞི་ནས་མོ་ཊ་གི་ཁ་དེ་རྒྱལ་ས་ལ་བསྟན་ཡོད་པ་ཡིན་ཙང་། ཨ་ནི་མོ་ཊ་གཅིག་གི་པར་བྱས། མོ་ཊ་པར་གཅིག་གཅིག་བྱེད་དུས་མོ་ཊ་དེ་འདུག་སེ་ཏག་ཏག་རྒྱལ་ས་ལ་འགྲོ་གི་རེད་བ། གཅིག་མཁྱེན་སོང་ཨ། མོ་ཊ་དེ་འདུག་སེ་རྒྱལ། ངས་ཁྱེད་རང་ཚོ་དེ་མོ་བལ་ཕོན་སྔོན་ནས་བསད་བཞག་ཨ། དེ་གཟིགས་ཨ། མོ་ཊ་ཁ་དེ་འདུག་སེ་རྒྱལ་ས་ལ་བསྟན་ན། ཨ་ནི་མོ་ཊ་བཏང་ཡོང་དུས་མོ་ཊ་དེ་འདུག་སེ་འགྲོ་ཅིག་རྒྱལ་ས་སླེབས་ཀྱི་རེད་བ། མོ་ཊའི་ཁ་དེ་རྒྱལ་ས་ལ་མ་བསྟན་པ་བྱས་ནས་མོ་ཊའི་ཁ་དེ་ནུབ་ངོས་ཕྱོགས་ལ་བསྟན་ནས་བསྡད་ན་རྒྱལ་ས་སླེབས་ཀྱི་མ་རེད་བ། འོ། རྒྱལ་ས་སླེབས་ཀྱི་མ་རེད་བ། འོ་དེ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་གི་སེམས་དེ་ལ་ཡང་ སོ་སོ་གི་བསམ་བློ་གི་ཀུན་སློང་དེ་ལ། ངས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ། ངས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་པའི་ཆེད་དུ། ངས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པ་བྱེད་ཀྱི་ཡིན་བསམ་པའི་སེམས་དེ། ད་གིན་མོ་ཊ་ཁ་ལོ་བསྒྱུར་བ་ནང་བཞིན་སེམས་དེ་སངས་རྒྱས་ཀྱི་ས་ལ་འགྲོ་ཡ་གི་ཁ་ལོ་ཅིག་བསྒྱུར་ན། ཨ་ནི་གཞི་ནས་སེམས་དེ་གི་ཐོག་ནས་ད་ད་ལྟ་མོ་ཊ་བཏང་པ་ནང་བཞིན་ཁ་ལོ་དེ་བསྒྱུར་ཚར་དུས། ཨ་ནི་མོ་ཊ་བཏང་པ་ནང་བཞིན་བྱས་ནས་ད་ངེས་འབྱུང་སྒོམ་ན་ཨ་དྲག། ལུས་ཀྱི་དགེ་བ་བྱས་ན་ཨ་དྲག། ངག་གི་དགེ་བ་བྱས་ན་ཨ་དྲག། སེམས་ཀྱི་དགེ་བ་བྱས་ན། ལུས་ངག་ཡིད་གསུམ་གྱི་དགེ་བ་བྱེད་ཚད་ཚང་མ་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་རེད། རེད་སོང་ངས། བྱས་ཙང་ད་ངས་ད་དཔེ་འདི་སྦྱར་བ་དེ་ཡག་པོ་ཉན་ཨ། དཔེ་འདི་གི་སྒང་ནས་ཡག་པོ་ཧ་གོ་འདུག་བ། མོ་ཊ་དེ་རྒྱལ་ས་ལ་སླེབས་པ་ལ་མོ་ཊའི་གི་ཁ་ལོ་དེ་ཁ་དེ། ཨོ་རྒྱལ་སའི་ཕྱོགས་ལ་ཁ་དེ་ཕྱོགས་དགོས་རེད། ཨ་ནི་གཞི་ནས་མོ་ཊ་བཏང་ཡོང་དུས་བྱ་བ་དེ་བྱེད་ཡོང་དུས་རྒྱལ་ས་ལ་སླེབས་འགྲོ་གི་རེད། གཞི་མོ་ཊ་ཁ་ལོ་དེ་ཕར་ནུབ་ལ་བསྟན། ཨ་ནི་བྱ་བ་བྱས་བཞག་ན་མོ་ཊ་བཏང་བཞག་ན་ཕར་མར་འགྲོ་བཞག་གི་རེད་བ། ཡར་འགྲོ་གི་མ་རེད་བ། འོ་དེ་ནང་བཞིན། བྱ་བ་ངེས་འབྱུང་སྒོམ་ཡ་ལ་སོགས་པའི་དགེ་བའི་བྱ་བ་ག་འདྲས་བྱས་ན་ཡང་དེའི་སྔོན་ལ་ཀུན་སློང་དེ་ལ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་ཀུན་སློང་གཅིག་ཡོད་ན། སེམས་ཀྱི་བྱ་བ་དེ་ཀུན་ནས་སློང་བྱེད་ཀྱི་སེམས་དེ་སངས་རྒྱས་ཀྱི་ཕྱོགས་ཁ་ལ་ཕྱོགས་པ་ཡིན་ཙང་། དེའི་གཞན་དབང་དུ་སོང་བའི་དགེ་བ་ཚང་མ་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་རེད། འོ་ཡ། དེ་ཡིན་དུས་ཁྱེད་རང་ཚོ་དེ། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན། བླ་མེད་བྱང་ཆུབ་ཀྱི་རྒྱུ་རུ་མི་འགྱུར་ལབ་ཡས་ཀྱི་ཁ་ཐུག་དེ་ལ་མོ་ཊ་ཟེར་བྲིས་བཞག་ཧ་གོ་སོང་ང་། དཔེར་ན་མོ་ཊའི་གི་ཁ་དེ། རྒྱལ་ས་ལ་ཡར་སླེབས་པ་ལ་མོ་ཊ་ཁ་དེ་རྒྱལ་ས་ལ་ཕྱོགས་དགོས་པ་བཞིན་དུ་ཟེར་དེ་རེད། ཨ་ནི་གཞི་ནས་གོ་རྒྱུ་ཅིག་རག་གི་རེད། ཨ་ལས་དེ་གནད་འགག་ཅིག་འདུག་བ་ཟེར་གི་རེད། འགྲིག་སོང་ང་། ད་ངས་ཡང་བསྐྱར་ལབ་ཀྱི་ཡིན་ད། མདོར་བསྡུས་ན། རང་ཉིད་རྒྱལ་ས་ལ་འགྲོ་འདོད་ཡོད་ན། མོ་ཊ་འདི་གི་ཁ་དེ་རྒྱལ་ས་ལ་སློག་དགོས་ཀྱི་འདུག་བ། མོ་ཊའི་ཁ་དེ་རྒྱལ་ས་ལ་ཡར་མ་ཕྱོགས་ན། རྒྱལ་ས་ལ་འགྲོ་ཡ་མི་འདུག་བ། དེ་ནང་བཞིན་ང་ཚོ་གི་སེམས་དེ། རང་གི་སེམས་དེ། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར་ནས་སངས་རྒྱས་ཀྱི་ས་ལ་ཡར་བྱང་ཆུབ་བླ་མེད་བྱང་ཆུབ་ལ་ཕར་ཁ་མ་ཕྱོགས་ན། ཧ་གོ་སོང་། སེམས་ཀྱི་ཐོག་ནས་ཕ་གིར་འགྲོ་གི་ཡིན་ཟེར་ཅིག་གི་ཁ་མ་ཕྱོགས་ན། ལས་ཀ་བྱེད་ཚད་ཚང་མ་བྱ་བ་དེ་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད་ད། རེད་སོང་ང་། འོ་ད་དེ་ཡིན་ད། ཨོ་ཡ། དེ་འགྲིག་སོང་ང་། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། དེ་འདྲ་ཡིན་ཙང་བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ད་ཅིག་ཡག་པོ་བྱུང་སོང་ང་ཞེས་གསུངས་ཏེ་སླའོ། དེ་ཡན་ཆད་པེན་སིལ་རྟགས་སྐྱོན། ད་འདི་ཁ་ཐུག་དེ་ལ་བྱང་ཆུབ་ཀྱི་སེམས་སྒོམ་དགོས་པའི་རྒྱུ་མཚན་དེ་ཨ་ནི་དཔེ་ཆ་ནང་ལ་ཡོད་པ་འདི་བླ་མའི་གསུང་དང་སྦྱར་ནས་གཅིག་ཞུས་ཚར་རེད། ད་ད་ལྟ་དཔེ་ཆ་འདི་ནང་ལ་བྱང་ཆུབ་ཀྱི་སེམས་གལ་ཆེན་པོ་ཡིན་པའི་རྒྱུ་མཚན་གནད་འགག་ཆེན་པོ་གཅིག་གསུངས་འདུག་བ། འདུག་བ། ད་གནད་འགག་ཆེན་པོ་གཞན་དག་ཅིག་ཞུ་གི་ཡིན་ད། བློ་ལ་ཉན་ཨ། ད་གནད་འགག་ཆེན་པོ་གཞན་དག་དེ་ག་རེ་རེད་ལབ་པ་ཡིན་ན་ད་དེ་རེད། བརྟག་དཔྱད་ཡག་པོ་གནང་དགོས་རེད། ཉམས་མྱོང་བསགས་དགོས་རེད། བྱས་ཙང་ང་ཚོ་སོ་སོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་བ། ང་ཚོ་མི་འདོད་པའི་སྡུག་བསྔལ་ལབ་ཡ་དེ་གང་ལ་བརྟེན་ནས་ཡོང་གི་འདུག་ཞིབ་འཇུག་ཅིག་བྱས་དང་། བསམ་བློ་ཡག་པོ་གཏོང་དང་། བྱས་ཙང་ང་ཚོ་གི་སྡུག་བསྔལ་ཡོང་ཡ་གི་རྒྱུ་དེ་ལ་མང་པོ་ཞེ་པོ་ཡོད་རེད་དེ། གཙོ་བོ་གཙོ་བོ་གཉིས་རེད། གཅིག་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་རེད། ང་རང་བཞིན་གྱིས་ཡོད་པར་འཛིན་པའི་འཛིན་པ་དེ་རེད་གཅིག། གཅིག་དེ་ག་རེ་ཟེར་ན། ང་སེམས་ཅན་གཞན་ལས་ཀྱང་གལ་ཆེ་བ་རེད་བསམ་པའི་རང་གཅེས་འཛིན་དེ་རེད་ད། ང་ཚོ་ལ་སྡུག་བསྔལ་སྐྱེད་པར་བྱེད་པའི་རྒྱུའི་གཙོ་བོ་དེ་ག་རེ་རེད། བདག་འཛིན་གཅིག། རང་གཅེས་འཛིན་ཟེར་དེ་གཉིས་དེ་རེད་ད། རེད་སོང་ཨ། ད་དེ་གཉིས་ཀྱི་ནང་ནས་རང་གཅེས་འཛིན་དེ་སྡུག་ཅག་ག་འདྲ་ཡིན་པའི་གི་གནས་ཚུལ་དེ་སྤྱོད་འཇུག་ནང་ལོགས་ལ་ཡ་ཞེ་པོ་གསུངས་འདུག་བ། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས། དཔེར་ན་སྤྱོད་འཇུག་གི་ནང་ལོགས་ལ་ཡ་ཨ་ནི་གསུང་ཡ་དེ་ལ་ཡ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤད་དང་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་ཟེར་ནས། ང་རང་ཚོ་བྱིས་པ་སོ་སོ་སྐྱེ་བོ་མང་ཆེ་བ་རང་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆེན་པོ་ཅིག་ཡོད་པས་དེའི་རྐྱེན་པས་ཨ་ནི། སེམས་བུ་སུ་དོག་པོ་ཞེ་པོ་ཅིག། དམིགས་པ་རྒྱ་ཆུང་བ་ལ་དམིགས། ཁང་པའི་ནང་ལ་ཡིན་ན་ཡང་། ཁྱིམ་ཚང་ནང་ལ་ཡི་སྡུག་བསྔལ། སྤྱི་ཚོགས་ནང་ལ་ཡི་དཀའ་ངལ། ཨོ་དེ་འདྲའི་ཞེ་པོ་ཅིག་ཡོང་གི་ཡོད་པ་དེ་གསལ་པོ་རེད་འདུག་བ། དེ་འདྲ་ཡིན་པ་ཡིན་དུས་ད་རང་གཅེས་འཛིན་གྱི་ཉེས་དམིགས་དེ་ཡག་པོ་ཅིག་ཧ་གོ་ཚར་བའི་གཞུག་གུ་ལ་ད་རང་གཅེས་འཛིན་དེ་མེད་པར་བཟོ་དགོས་རེད་བཟོ་དགོས་མ་རེད་ཟེར་ད་དྲི་བ་འདི་སླེབས་རེད། ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་མེད་པར་བཟོ་བ་ལ་རང་གཅེས་འཛིན་གྱི་ཁ་གཏད་དེ་ག་རེ་རེད། གཞན་གཅེས་འཛིན་རེད། རང་གཅེས་འཛིན་གྱི་ཁ་གཏད་ག་རེ་རེད། གཞན་གཅེས་འཛིན། བྱས་ཙང་ད་གཞན་གཅེས་འཛིན་ཟེར་མཁན་འདི་ནང་ལ་ག་རེ་ག་རེ་ཡོད་རེད། གཞན་ལ་གནོད་པ་མི་བྱེད་པའི་བསམ་བློ་གཅིག་ཡོད་རེད། གཞན་ལ་ཕན་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་ཞིག་གཉིས་ཡོད་རེད། གཞན་ལ་གནོད་པ་བྱེད་ཀྱི་མེད་བསམ་པའི་བསམ་བློ་དེ་གཞན་གཅེས་འཛིན་རེད་དེ། དེ་ལས་ཀྱང་ཤུགས་ཆེ་བ་དེ་གཞན་ལ་ཕན་ཐོགས་ཀྱི་ཡིན་ཟེར་དེ་རེད། ད་གཞན་ལ་ཕན་ཐོགས་ཀྱི་ཡིན་ལབ་ཡ་དེ་ལ་ཟ་ཡ་སྤྲད་ནས་ཕན་ཐོགས་ཀྱི་ཡིན། བཏུང་ཡ་སྤྲད་ནས་ཕན་ཐོགས་ཀྱི་ཡིན་ཟེར་ཡ་གི་ཕན་ཐོགས་སྟངས་གཅིག་ཡོད་རེད། དེ་ལས་ཀྱང་སེམས་ཅན་གཞན་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ཐམས་ཅད་ལས་བྲལ་བའི་ཕན་ཐོགས་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་ན་ཤུགས་ཆེ་ཡོད་རེད། འདི་ལ་སྙིང་རྗེ་ཟེར་མིང་བཏགས་རེད། ད་སྙིང་རྗེ་དེ་ཡང་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་ཡིན་ཟེར་གྱི་བསམ་བློ་འཁོར་ན་སྙིང་རྗེ་ཆེན་པོ་ལབ་རེད། ད་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དེ་གཞན་གཅེས་འཛིན་གྱི་ཡོན་ཏན་ཆེ་ཤོས་གཅིག་དེ་དེ་རེད་འདུག་བ། ད་དུང་འདིའི་སྒང་ལ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་མ་ཟད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ནས་བདེ་སྐྱིད་མཐར་ཐུག་པ་སངས་རྒྱས་ཀྱི་ས་ཟེར་མཁན་ཅིག་ལ་འགོད་ཀྱི་ཡིན་ལབ་ན། གཞན་གཅེས་འཛིན་གྱི་ནང་ནས་ཆེ་ཤོས་དེ་རེད་ད། དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གཞན་གཅེས་འཛིན་གྱི་རྒྱལ་པོ་རེད། ཧ་གོ་སོང་ང་། བྱང་ཆུབ་ཀྱི་སེམས་དེ་ག་རེ་ཟེར། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་རྒྱལ་པོ་འདྲ་པོ་དེ་རེད། དེ་འདྲ་ཡིན་དུས་རང་གཅེས་འཛིན་དེ་སྡུག་བསྔལ་གྱི་རྒྱུ་ཡིན་པ་ཅིག་ཧ་གོ་ན། ཁོ་ལ་ཁ་གཏད་དེ་གཞན་གཅེས་འཛིན། གཞན་གཅེས་འཛིན་གྱི་ནང་ནས་རྒྱལ་པོ་ལྟ་བུ་བྱང་ཆུབ་ཀྱི་སེམས་དེ་བསྒོམས་ན་རང་གཅེས་འཛིན་དེ་ལ་ཏན་ཏན་ཁ་གཏད་བཅག་ཐུབ་ཀྱི་རེད་ཟེར་ཅིག་གི་སྒང་ནས་ངེས་པ་ཅིག་དྲངས་ན། ད་གཞི་ནས་ཨོ་བྱང་ཆུབ་ཀྱི་སེམས་འདི་ག་ཚོད་ཅིག་རྩ་ཆེན་པོ་ཡིན་པ་གསལ་པོ་ཆགས་སོང་ཨ། བྱས་ཙང་འདི་ལ་འདི་འདྲའི་རང་གསུངས་མི་འདུག་བ། བྱས་ཙང་འདི་འདྲའི་ཡིན་པ་ཡིན་དུས་ད་འདི་སྒང་ལ་ཁྱོད་ཚོ་སྣོན་པའི་སྐྱོན་ཧ་གོ་སོང་ཨ། བྱང་ཆུབ་ཀྱི་སེམས་གལ་ཆེན་པོ་ཡིན་པའི་རྒྱུ་མཚན་གཉིས་པ་དེ་ག་རེ་རེད་ལབ་ན། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་གཅིག་རང་གཅེས་འཛིན་རེད། དེ་ལ་ཁ་གཏད་བཅག་མཁན་གྱི་གཉེན་པོའི་ཡོན་ཏན་ཆེ་ཤོས་གཅིག་གཞན་གཅེས་འཛིན་གྱི་རྒྱལ་པོ་ལྟ་བུ་དེ་བྱང་སེམས་རེད། བྱས་ཙང་གཞན་གཅེས་འཛིན་གྱི་རྒྱལ་པོ་བྱང་སེམས་དེ་རང་ལ་ཡོད་ན། རང་གཅེས་འཛིན་དེ་མེད་པ་བཟོ་གི་རེད། དེ་བཟོས་ན་རང་གཅེས་འཛིན་ལ་བརྟེན་ནས་ཡོང་ཡག་གི་སྡུག་བསྔལ་ཚང་མ་མེད་པ་ཆགས་འགྲོ་གི་རེད་ཟེར་ཅིག་གོ་རྒྱུ་འདུག་བ། འོ་དེ་འདྲས་རེད་ད། ད་འདི་ཚོ་བྲིས་ཏེ་ད་ག་ས་མ་རེད་ད། དཔེར་ན་ང་རང་འདྲ་པོ་བྱས་ན་ཞེ་པོ་ཅིག་སྒོམ་གི་ཡོད་ད། དངོས་གནས་དྲང་གནས་ཕར་ལྟོས་རྒྱང་རྒྱང་སྐོར་ར་སྒོམ་གི་ཡོད་ད། དངོས་གནས་ངས་ད་ག་ཞིག་མེད་ད། འོ་ད་འདི་འདྲས་རེད་རེད་སྒོམ་དུས་ཙམ་པ་ཁྱོན་ནས་ད་སེར་སྣ་ཟེར་མཁན་སྤུ་ཙམ་སྐྱེ་གི་མི་འདུག་དངོས་གནས་དྲང་གནས། ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་ད་གཞན་གྱི་ཆེད་དུ་དཀའ་ལས་རྒྱག་ཡ་ལ་དཀའ་ངལ་ཁྱོན་ནས་མི་འདུག་ད་དུང་སེམས་ལ་སྤྲོ་བ་དང་ད་དུང་ང་སེམས་ཁྲལ་ཞེ་པོ་ཅིག་སླེབས་ཀྱི་འདུག་ད་ངས་ང་གཞན་ཕན་སྒྲུབ་ཡ་ལ་ལོ་20 30་མ་གཏོགས་མི་འདུག་བ། ཚེ་དཔག་མེད་ཀྱི་གོ་འཕང་ཐོབ་ཡོད་ན་ད་ལྟ་ཨ་བསམ་པ་ར་ཅིག་ཡོད་རེད་བ། དེ་ཡོད་མ་རེད་བ། རང་དབང་ཡོད་མ་རེད་བ། ལོ་20 30་ནི་འགྲོ་དགོས་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། གཅིག་གིས་དངོས་གནས་དྲང་གནས་འདི་ཏག་ཞིག་མང་པོ་མ་བཤད་རྡོག་རྡོག་བྱང་ཆུབ་ཀྱི་སེམས་སོ་སོ་སྒོམ་དགོས་པ་ཡིན་ཙང་དང་པོ་ཉིད་ལ་བྱང་ཆུབ་ཀྱི་སེམས་སྒོམ་ན་ཕན་ཡོན་ག་རེ་ཡོད་རེད། བྱང་ཆུབ་ཀྱི་སེམས་ངས་ག་རེ་བྱས་ནས་སྒོམ་དགོས་རེད་ཟེར་གྱི་རྒྱུ་མཚན་དེ་ད་ལྟ་བཤད་པའི་གི་གནད་འགག་གཉིས་དེ་རེད་བ། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་བླ་མེད་བྱང་ཆུབ་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་ཟེར་གཅིག་རང་གཅེས་འཛིན་གྱི་ཁ་གཏད་དེ་གཞན་གཅེས་འཛིན་དེ་ཡི་རྒྱལ་པོ་བྱང་ཆུབ་སེམས་རེད་ཤག་བྱང་ཆུབ་སེམས་སྒོམ་ན་དེ་རང་སྡུག་བསྔལ་གྱི་རྩ་བ་རང་གཅེས་འཛིན་མེད་པ་བཟོ་ཡ་ལ་ཕན་ཐོགས་འདུག་ད་ཟེར་དེ་འདྲ་གི་གནད་འགག་གཉིས་ཐོག་ནས་ད་ལྟ་ངས་བྱང་ཆུབ་སེམས་སྒོམ་དང་སྒོམ་ཟེར་ཅིག་ཧ་གོ་སོང་བ། བྱས་ཙང་འདི་ཡིན་དུས་རྒྱུ་མཚན་འདི་གི་ཞེ་དྲག་ཕན་ཐོགས་ཡོད་རེད། དཔྱད་སྒོམ་འདི་གི་འོང་དེ་རེད། འོ་ད་འདུག་ཟིན་ད་བྱང་ཆུབ་སེམས་མཆོག་ཞེས་གསུངས་ཏེ་སླའོ་གསུངས་ཏེ་འགྲིག་སོང་། ད་དེ་ནས་འདི་གཞུག་གུ་དེ་ལ་གཉིས་པ། བྱང་སེམས་སྒོམ་ཚུལ་ལ། ད་བྱང་ཆུབ་སེམས་སྒོམ་དགོས་པའི་རྒྱུ་མཚན་དེ་ཧ་གོ་ཚར་དུས་ད་འོ་ན་བྱང་ཆུབ་སེམས་སྒོམ་ཡོང་དུས་ག་འདྲས་སུ་སྒོམ་དགོས་རེད་ལབ་དུས། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་པ་དང་བདག་གཞན་མཉམ་བརྗེའི་སྒོ་ནས་སྒོམ་ཚུལ་གཉིས་ཡོད་པ། དེ་དག་ལམ་རིམ་སྒོམ་ཚུལ་སྐབས་རྒྱས་པར་བཤད་ཟིན་པས་འདིར་མི་ཟློས་ལ་བྱེད། འདིར་ཨ་ནི་ཡང་བསྐྱར་མི་ཟློས་ཞེས་པ་དེ་ཡང་བསྐྱར་ལབ་ཀྱི་མེད། འོ་དེ་བྱས། དེ་བར་དུ་པེན་སིལ་གྱི་རྟགས་ཅིག་བསྐྱོན། འདིར་ནི་ལམ་གཙོའི་རྩ་བ་ལྟར་ སྒོམ་ཚུལ་སྙིང་པོ་ཞིག་བཤད་རྒྱུ་ཡིན། དེ་ནི་ལམ་གཙོ་ལས་བྱས། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། འདི་བར་དུ་དང་པོ་པེན་སིལ་གྱི་རྟགས་བསྐྱོན་ཨ། དེ་ནས་བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། དེ་པེན་སིལ་གྱི་རྟགས་གཅིག་བསྐྱོན། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཏེ་ཞུ་བ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་དེ་ལ་པེན་སིལ་རྟགས་གཅིག་བསྐྱོན། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཏེ་པེན་སིལ་རྟགས་གཅིག་བསྐྱོན། ད་དེ་ནས་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཟེར་ཚིག་རྐང་གཉིས་དེའི་མཉམ་དུ་རྟགས་གཅིག་བསྐྱོན། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར། སེམས་མཆོག་བསྐྱེད་པར་མཛོད་ཟེར་དེ་ལ་རྟགས་གཅིག་བསྐྱོན། འོ་འདུག་སེ་བྱས། དང་པོ་ཉིད་ལ་ཡ། ཚིག་གི་འགྲེལ་བཤད་ཅིག་རྒྱག་གི་ཡིན་ད། རེད་བ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་ཏེ། ད་ཁྱེད་ཚོ་རྩ་བ་རང་གཟིགས་ཨ། ཤུགས་དྲག་ཆུ་བོ་བཞི་ཟེར་ཏེ་དཔེ་བཀོད་པ་རེད། ང་རང་ཚོ་བོད་ནས་མར་ཅིག་གི་བལ་ཡུལ་དང་རྒྱ་གར་ལ་མར་རྒྱུག་ཡོང་ཡས་ཀྱི་ཆུ་དེ་ཚོའི་ནང་ལོགས་ལ། ད་གང་ལྟར་བོད་ནས་མར་རྒྱ་གར་ལ་ཡར་འགྲོ་བསྡད་མཁན་གྱི་ཆུ་དེ་ལ། ཨ་ནི་རྟ་མཆོག་ཁ་འབབ། གླང་ཆེན་ཁ་འབབ། རྨ་བྱ་ཁ་འབབ། སེང་གེ་ཁ་འབབ་བྱས་ནས། ཨ་ནི་འབབ་ཆུ་བཞི་ཐམ་པ་ཡོད་རེད། དེ་འདྲའི་གི་འབབ་ཆུ་བཞི་དེ་ལ་ཤུགས་དྲག་ཆུ་བོ་བཞི་ཟེར་ནས་ཟེར་གི་ཆུ་བོ་བཞི་དེ་དཔེ་ཡི་སྒང་ནས་བཤད་དེ་འདི་བྱས། ད་དེ་འདྲའི་གི་ཆུ་དེ་མར་རྒྱུག་ཡོང་དུས་དེ་ནས་མར་ཅིག་སྡེ་བ་ཅིག་གད་སྙིགས་འདྲ་པོ་དང་ཅ་ལག་འདྲ་པོ་ག་རེ་ག་རེ་ཡོད་ནས་ཤོག་གུ་འདྲ་པོ་དེ་ཚང་མ་ཆུ་དེ་གིས་འཁྱེར་འགྲོ་གི་ཡོད་རེད་བ། ཆུ་ཆེན་པོ་བཞི་པོ་དེ་གིས་འཁྱེར་འགྲོ་གི་ཡོད་རེད། འོ་ད་འདི་དཔེ་ལ་ཡང་བཀོད་ནས་ད། ད་ལྟ་ཤུགས་དྲག་ཆུ་བོ་བཞི་དེ་དོན་ལ་སྦྱར་ཡོང་དུས། ཨ་ནི་འགྲོ་བ་སེམས་ཅན་རྣམས་ལ་ཡང་ཡོད་པའི་སྡུག་བསྔལ་བཞི། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་བྱས་ནས་སྡུག་བསྔལ་ཆེན་པོ་བཞི་སྟེ། སྐྱེ་རྒ་ན་འཆི་ཡི་སྡུག་བསྔལ་ཆེན་པོ་བཞི་ཅིག་འདུག་བ། སྐྱེ་རྒ་ན་འཆི། འོ་དེ་དོན་ལ་སྦྱར་ན་འདི་བྱས། ད་ཤུགས་དྲག་ཆུ་བོ་བཞི་གི་རྒྱུན་གྱིས་ཁྱེར་ཞེས་པའི་དོན་དེ། ང་རང་ཚོ་ང་ཟེར་མཁན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་གི་སེམས་ཅན་ང་། ད་ང་ལ་སོགས་པའི་སེམས་ཅན་འདི་གྱད་དེ། འོ་དེ་འདྲས་ཀྱི་སྐྱེ་བ་རྒ་བ་ན་བ་འཆི་བ་ཟེར་ཡས་ཀྱི་སྡུག་བསྔལ་ཤུགས་ཆེན་པོ་བཞི་འདི་གིས་ག་དུས་ཡིན་ན་ཡང་ཁྱེར་བསྡད་ཀྱི་ཡོད་རེད་ཟེར་དུས། དེའི་གཞན་དབང་ལ་སོང་ནས་སྡུག་བསྔལ་གྱིས་མནར་བསྡད་ཀྱི་ཡོད་རེད་ལབ་དགོས་རེད། རེད་སོང་བ། དེ་ཡིན་པ་ཡིན་ཙང་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཞེས་པ་དེ་གིས་སྡུག་བསྔལ་བཞི་གི་མནར་སྟངས་དེ་གསུང་དགོས་པ་རེད། འདི་གིས་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་བསྟན། ཧ་གོ་སོང་བ། སྡུག་བསྔལ་བདེན་པ། འགྲིག་སོང་བ། སྡུག་བསྔལ་བདེན་པ་རེད་ད། ཚིག་རྐང་དང་པོ་དེ་སྡུག་བསྔལ་བདེན་པ། ད་དེ་ནས་འདི་གཞུག་གུ་དེ་ལ། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ལབ་པ་རེད། དེ་ཡིན་དུས་བཟློག་དཀའ་ལས་ཟེར་ཡ་དེ་ཨ་ནི་བཟློག་པར་དཀའ་བ། སྤང་དཀའ་བ། གཡུག་ཁག་པོ། རེད་བ། ཁ་བྲལ་ཁག་པོ། འོ་དེ་འདྲས་ཀྱི་ལས། ད་ལས་ནང་ལ་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས། དགེ་མི་དགེ་བའི་ལས་སྣ་ཚོགས་ཡོད་རེད། འོ་ད་དེ་འདྲའི་གི་བཟློག་དཀའ་ལས་བྱས། ལས་ཀྱི་འཆིང་བ་ལབ་ཡས་དེ་ཡང་དཔེ་བཀོད་རེད། དཔེར་ན་འཆིང་ཐག་ལབ་ན། ཅིག་ཅ་ལག་བསྡམ་ཡས་ཀྱི་ཐག་པ་ལ་འཆིང་ཐག་ལབ་ཀྱི་ཡོད་རེད་བ། འོ་དེ་ནང་བཞིན་ལས་ཟེར་མཁན་དེ་ཨ་ནི་འཆིང་ཐག་ནང་བཞིན་ཅིག་རེད་ཟེར་ཧ་གོ་ཡ་དོན་དག་ལ་ལས་ཀྱི་འཆིང་བ་ལབ། དམ་པོས་བསྡམས་ཟེར་དུས། ང་རང་ཚོ་ཐག་པ་གིས་དམ་པོ་བསྡམས་པ་ནང་བཞིན་ང་ཚོ་ལས་ཀྱིས་ང་ཚོ་ཞེ་པོ་བསྡམས་ཡོད་རེད་ལབ་རེད། ང་རང་ཚོ་ལས་དེ་དང་ཁ་བྲལ་ཐུབ་ཡ་མི་འདུག་ལབ་པ་རེད། རེད་བ། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་མྱོང་དགོས་ཡ་དེ་སོ་སོས་བསགས་པའི་ལས་དེ། སྡུག་བསྔལ་གྱི་རྒྱུ་ལས་དེ་སོ་སོ་མཉམ་དུ་ཡོད་རེད། བྱས་ཙང་ལས་དེ་གིས་བསྡམས་བཞག་དུས་སྡུག་བསྔལ་མ་མྱོང་རེད་ཤག་འོ་ད་དེ་གསུང་གོ། དེ་འདྲ་ཡིན་ཙང་བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་འདི་བྱས། འདི་གིས་བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་བསྟན། ཀུན་འབྱུང་བདེན་པའི་ནང་ནས་ལས་ཀྱི་ཀུན་འབྱུང་ཟེར་དེ་བསྟན། རེད་སོང་བ། ཁ་སང་ཡ་གི་རྟེན་འབྲེལ་ཡན་ལག་12ཀྱི་ནང་གི་ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས་ཟེར་དེ་དང་། བཅུ་པ་སྲིད་པའི་ལས་ཟེར་དེ་བསྟན་གྱི་ཡོད་རེད་དེ། འོ་ཡ། ད་འདི་གིས་ཀུན་འབྱུང་ལས་ཀྱི་ཀུན་འབྱུང་བདེན་པ་འགྲིག་སོང་ཨ། ད་འདི་ཞུ་གི་དེ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ལབ་རེད། ཡང་འདི་ག་ཟེར་བ་ཟེར་ན། བདག་འཛིན་ཟེར་ཏེ་སྐབས་འདིར་བདག་འཛིན་དེ་གང་ཟག་གི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། བདག་འཛིན་ཉོན་མོངས་འདི་ལ་བཞག་དེ་འདྲའི་གི་བདག་འཛིན་དེ་ ལྕགས་ཀྱི་དྲ་བ་ལ་དཔེ་དགོས། ལྕགས་ཀྱི་དྲ་བ་ཟེར་དུས་ཙམ་པ་ང་རང་ཚོ་ཡར་མར་འགྲོ་ཡོང་དུས་ཅིག་བྱིའུ་འདྲ་བོ་དེ་འདྲས་ཅིག་གི་ལྕགས་གཟེབ་ནང་ལ་བླུགས་བཞག་གི་འདུག་བ། རེད་བ། ར་ལུག་བསད་དེ་ཚོ་སྤྲད་དེ་ལྕགས་གཟེབ་ནང་ལ་བླུགས་བཞག་གི་འདུག་བ། བྱ་དེ་བསད་དེ་ཚོ་ལྕགས་གཟེབ་ནང་ལ་བླུགས་ཀྱི་འདུག་བ། འོ་དེ་ལྕགས་གཟེབ་དེ་ལ་ལྕགས་ཀྱི་དྲ་བ་ཟེར་གྱི་རེད། དེ་འདྲ་ཡིན་པ་ཡིན་ཙང་བདག་འཛིན་དེ་ལྕགས་ཀྱི་དྲ་བ་ནང་བཞིན་ཡིན་ཙང་བདག་འཛིན་ལྕགས་ཀྱི་དྲ་བ་བྱས། སྦུབས་སུ་ཚུད་ཟེར་དུས་དྲ་བ་འདི་གི་ཁ་ཡར་ཕྱེ། དེའི་ནང་ལ་ཡར་དཔེར་ན་ལྕགས་གཟེབ་ཁ་ཕྱེ། དེའི་ནང་ལ་བྱ་དེ་བླུགས་ཁ་བརྒྱབ་བཞག་ན་བྱ་དེ་འདི་ལྕགས་གཟེབ་ཀྱི་ནང་ལ་ཚུད་སོང་ལབ་ཀྱི་རེད་བ། དེ་ནང་བཞིན་སོ་སོ་ཡིན་ན་ཡང་བདག་འཛིན་གྱི་ཨ་ནི་གཞན་དབང་ལ་སོང་ནས་བདག་འཛིན་གྱི་འདུག་མ་གཞན་དབང་ལ་ཟེར་ནས་ཟིན་པ་འདྲ་བོ་ཆགས་ཡོང་དུས་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་སོང་ཟེར་དེ་རེད་ད། ད་ཕྱི་ལོགས་ཐོན་ཐུབ་ཀྱི་མི་འདུག་ལབ་རེད། བདག་འཛིན་གྱི་ལྕགས་གཟེབ་ནས་ཕྱི་ལོགས་ཐོན་ཐུབ་ཀྱི་མི་འདུག་བདག་འཛིན་གྱི་ལྕགས་གཟེབ་ཀྱི་ནང་ལོགས་ལ་ང་ཚུད་སོང་ཟེར་བ་རེད་ད། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ད་འདི་ནང་ལ་བདག་འཛིན་ཟེར་མཁན་ཅིག་ཡོད་ཙང་། བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པའི་ནང་ནས་ཉོན་མོངས་པའི་ཀུན་འབྱུང་ཟེར་ཏེ་དེ་བྱས། རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ཐོག་མ་མ་རིག་པ་ཟེར་ཏེ་དེ་བྱས། རེད་སོང་བ། མ་རིག་པ་ལ་གཉིས་ཡོད་རེད། གང་ཟག་གི་བདག་འཛིན་ཆོས་ཀྱི་བདག་འཛིན་གཉིས་ཀྱི་ནང་ནས་གང་ཟག་གི་བདག་འཛིན་དེ་རེད། འོ་ད་དེ་བྱས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ད་དེ་ནས་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ལབ་པ་རེད། མ་རིག་པ་ཟེར་དེ་སྐབས་འདིར་ཆོས་ཀྱི་བདག་འཛིན་ལ་བཞག་མ་རིག་པ། མ་རིག་པ་དེ་ཆོས་ཀྱི་བདག་འཛིན། ཆོས་ཀྱི་བདག་འཛིན་ཟེར་དུས་ཙམ་པ། ཕུང་པོ་ལ་སོགས་པ་མིག་གིས་མཐོང་ཚད་ཀ་བ་བུམ་པ་ལ་ཅོག་ཙེ་ལ་སོགས་པ་ཕུང་པོ་ལ་སོགས་དེ་གའི་ཚང་མ་རང་དབང་གིས་ཡོད་རེད་བསམ་པའི་འཛིན་པ་དེ་ལ་ཆོས་ཀྱི་བདག་འཛིན་ཟེར། དེ་ནི་མ་རིག་པ་འདི་བཞག་མ་རིག་པ་དེ་ཨ་ནི་མུན་པ་ལ་ཡང་དཔེ་དགོས། དེ་མུན་པ། མུན་པ་ཟེར་དུས་ང་ཚོ་དགོང་དག་ནག་ཁུང་ཆགས་བསྡད་དུས་ད་མུན་ནག་རེད་འདུག་ལ། བྱས་ཙང་ཀ་རང་གི་རྒྱུད་ལ་ཡང་ཆོས་ཀྱི་བདག་འཛིན་གྱི་མ་རིག་པ་དེ་ཨ་ནི་སླེབས་པ་ཡིན་ན། ཨ་ནི་ཆོས་ག་འདྲ་ཅིག་ཡིན་ན་ཡང་དེ་གི་དངོས་ཡོད་གནས་ཚུལ་མཐོང་གི་ཡོད་མ་རེད། ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མ་རིག་པ་དེ་མུན་པ་ལ་དཔེ་དགོས། ད་མུན་པ་ལ་དཔེ་བཀོད་པ་མ་ཟད་མུན་པའི་སྨག་ཆེན་ལ་རེད། སྨག་ཆེན་ལབ་དུས་ཙམ་པ་མུན་ནག་ཡིན་པ་ལ་མུན་ནག་ཆེན་པོ། འོ་དེ་ལ་སྨག་ཆེན་ལབ་རེད། རེད་སོང་། ནག་ཁུང་ཆེན་པོ། ནག་ཁུང་ཆེན་པོ་ཡོད་པ་དེ་ལ་སྨག་ཆེན་ལབ་རེད། དེ་ཚོ་མ་རིག་མུན་པའི་སྨག་ཆེན་ཟེར། ཀུན་ནས་འཐིབས་ཞེས་པའི་ཚིག་འདི་གིས་ཆོས་ཀྱི་བདག་འཛིན་ཁོ་རང་དང་ཁོ་རང་གི་བག་ཆགས་གཉིས་ཀྱིས་ཨ་ནི་དཔེ་འཐིབས་བསྡད་ཤག་དཔེར་ན་ཆ་བཞག་ང་ཚོ་ད་རིང་ད་གནམ་གཤིས་ཡག་པོ་འདུག་བ། ཤེས་པས་ཀཏ་མན་ཌུ་གི་ནམ་མཁའ་ལ་ཡ་དཔེ་ཆར་པ་མ་བཏང་གོང་ལ་ཡ་སྤྲིན་པ་ནག་ཁོ་རེ་གིས་འཐིབས་ཡོང་དུས་ཉི་མ་མཐོང་ཡ་མེད། གནམ་གཤིས་ཕ་གི་གནམ་སྔོན་པོ་མཐོང་ཡ་མེད་པ་བྱས་ནས་ནག་ཁོ་རེ་ཆགས་ཀྱི་འདུག་བ། འོ་ད་དེ་ལ་འཐིབས་པ་ཟེར། ད་སྤྲིན་པ་འཐིབས་ལབ་པ་ནང་བཞིན་མ་རིག་པའི་མུན་པའི་གི་སྨག་ཆེན་གྱིས་པད་མ་ཚང་མ་དཔེ་བཏུམས་ནས་འཐིབས་སོང་ཟེར། ད་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དེ་རེད། ད་འདི་ཆོས་ཀྱི་བདག་འཛིན་ཡིན་དུས་དེ་ཡང་ཨ་ནི་ཉོན་མོངས་པའི་ཀུན་འབྱུང་བདེན་པ། ཆོས་ཀྱི་བདག་འཛིན་གྱི་བག་ཆགས་ལ་སྐད་ཆ་བཤད་ཡིན་ན་ཤེས་སྒྲིབ་རེད། རེད་སོང་བ། འོ་ད་འདུག་སེ་བྱས། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་བྱས། འོ་ད། འཐིབས། ད་ལབ་དུས་ཙམ་པ་ད་གཟིགས་ཨ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་གྱི་གཉིས་དེ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་དང་དེ་ཡི་བག་ཆགས་ཅེས་གསུངས་པ་ཡིན་དུས། ད་འདི་ཚོ། ཨ་ལས་བག་ཆགས་མ་ལབ་ན་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་འདི་ཚོ། ཀུན་འབྱུང་བདེན་པའི་ནང་ནས་ཉོན་མོངས་པའི་ཀུན་འབྱུང་གཙོ་བོ་དེ་བྱས། ཐོག་མ་མ་རིག་པ་ཟེར་མཁན་དེ་བྱས། ད་དེ་གཙོ་བོ་བཤད་ཚར་དུས་ཉོན་མོངས་པའི་ཀུན་འབྱུང་གི་གཙོ་བོ་མ་རིག་པ། བདག་འཛིན་དང་མ་རིག་པ་ལ་བརྟེན་ནས་ཆགས་སྡང་སྐྱེ་ཡས་ཡོད་རེད། དེ་ཡིན་དུས་ཆགས་སྡང་དེ་ཚོ་ཡང་ཉོན་མོངས་པའི་ཀུན་འབྱུང་། ད་ཆགས་སྡང་སྐྱེས་ནས་ལས་བསགས་ཡོང་དུས་ཨ་ནི་ད་གིན་གང་དེ་ལྡོག་པ་ལས་ཀྱི་འཆིང་བ་དམ་པོས་བསྡམས་ཞེས་པའི་ལས་དེ་ཡོང་གི་ཡོད་རེད། ད་ལས་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་སླེབས་ཚར་དུས་ཙམ་པ་ཨ་ནི་ཤུགས་དྲག་ཆུ་བོ་བཞི་གི་སྡུག་བསྔལ་སྐྱེ་རྒ་ན་འཆི་ཡི་སྡུག་བསྔལ་མནར་ནས། དེ་ཡང་ཉི་མ་གཅིག་དང་བདུན་ཕྲག་གཅིག་ཟླ་བ་གཅིག་ལོ་གཅིག་མ་ཡིན་པ། སྐྱེ་བ་ནས་སྐྱེ་བ་སྡུག་བསྔལ་དེ་མྱོང་ནས་འགྲོ་དགོས་ཡ་ཆགས་ཀྱི་ཡོད་ཙང་དེ་འོག་ལ། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། མུ་མེད་ཟེར་དུས་མཐའ་མེད་པ། མཐའ་མེད་པ། ད་དེ་བར་དུ་སྡུག་བསྔལ་མྱོང་རེད། ད་མྱོང་གི་མ་རེད་ཟེར་མེད་པ་ཞིག་མཐའ་མེད་པ། མུ་ཟེར་ན་མཐའ་རེད་བ། མུ་མེད་ཟེར་དུས་མཐའ་མེད་པ། མུ་མེད་སྲིད་པར་ཟེར་དུས་འཁོར་བ་ལ། སྐྱེ་ཞིང་སྐྱེ་བ་རུ་ཟེར་དུས་སྐྱེ་བ་གཅིག་ལེན་གཉིས་ལེན་གསུམ་ལེན་ཞེས་སྐྱེ་བ་ནས་སྐྱེ་བ་རུ། སྐྱེ་བ་ལེན་པའི་སྐབས་ལ་སྡུག་བསྔལ་གསུམ་གྱིས་ཟེར་དུས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་འདྲའི་གི་སྡུག་བསྔལ་གསུམ་གྱིས། རྒྱུན་ཆད་མེད་པར་མནར་ཚུལ་དེ་རྒྱུན་ཆད་རྒྱུ་མེད་པའི་ཐོག་ནས། དཔེ་ཁོ་རང་མནར་ཞེས་པ་དེ་སྡུག་བསྔལ་གྱིས་མྱངས་པ། སྡུག་བསྔལ་གྱིས་དཔེ་སོ་སོ་དཔེ་མྱང་རུ་བཅུག་པ་དེ་ལ་མནར་ཟེར་བ་ད། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། དེ་འགྲིག་སོང་ཨ། ད་དེ་བར་དུ་དངོས་གནས་དྲང་གནས། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་ཅིག་ཨ་ནི་ཡོང་གི་ཡོད་པ། རང་ཉིད་རྒྱུ་ཀུན་འབྱུང་བདེན་པ་ཉོན་མོངས་དང་ལས་ཀྱི་ཀུན་འབྱུང་ལ་བརྟེན་ནས་ཨ་ནི་འབྲས་བུ་སྡུག་བསྔལ་བདེན་པ་མྱོང་གི་ཡོད་པ། རང་གི་སྟེང་དུ་བསམ་བློ་ཤུགས་ཆེན་པོ་བཏང་ན་ཁ་སང་ཞུས་པ་ནང་བཞིན་ངེས་འབྱུང་སྐྱེ་གི་ཡོད་རེད། ད་ང་པའི་འཁོར་བའི་སྡུག་བསྔལ་དེ་ལས་ཐར་པ་ཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་བསམ་པའི་ངེས་འབྱུང་སྐྱེ་གི་ཡོད་རེད། བསམ་ཚུལ་ད་ག་རང་། བསམ་ཚུལ་ད་ག་རང་གཞན་སེམས་ཅན་ཐམས་ཅད་ཀྱི་སྟེང་དུ། ང་ཙམ་མ་ཟད་སེམས་ཅན་ཐམས་ཅད་དེ་སྔ་ད་ག་འདྲ་བོ། ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་ཀྱི་གཞན་དབང་ལ་སོང་ནས་སྐྱེ་བ་ནས་སྐྱེ་བ་སྡུག་བསྔལ་མུ་མཐའ་མེད་པ་མྱོང་བ་ཅིག་རེད་ཤག་ཟེར་ནས་བསམ་བློ་བཏང་དུས་སྙིང་རྗེ་ཆེན་པོ་སྐྱེ་བའི་རྒྱུ་ལ་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་གི་ཡོད་རེད། དེ་འདྲ་ཡིན་ཙང་དེའི་འོག་ལ། གནས་སྐབས་འདི་འདྲར་གྱུར་པས་བྱས། ང་ཡིས་ནི་མ་ལབ་པ་བྱས། ངའི་ང་ཟེར་གྱི་ཚབ་ལ་མ་རྣམས་ཀྱིས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་རྣམས་ཀྱིས་ལབ་དགོས་རེད་ད། མ་རྣམས་ཀྱིས་ཞེས་པ་དེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་རྣམས་ཀྱིས། མ་རྣམས་ཀྱིས། ངང་ཚུལ་བསམ་ནས་ཟེར་དུས་གནས་སྟངས་དེ་བསམ་བློ་བཏང་ནས་ག་རེ་གནས་སྟངས། ཀུན་འབྱུང་བདེན་པའི་གཞན་དབང་ལ་སོང་ནས་སྡུག་བསྔལ་མྱོང་སྟངས། དེ་འདྲའི་གི་ངང་ཚུལ་དེ་གནས་སྟངས་དེ་བསམ་ནས། ད་དེ་བསམ་བློ་བཏང་དུས་སྙིང་རྗེ་ཆེན་པོ་རང་དབང་མེད་པ་སྐྱེ། དེ་ལ་བརྟེན་ནས་ད་ངས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་མ་གཏོགས་འགྲིག་མ་སོང་བསམ་པའི་སེམས་སྐྱེ་གི་ཡོད་ཙང་སེམས་མཆོག་བསྐྱེད་པར་མཛོད་འདུག་གསུངས་རེད། གསལ་པོ་རེད་སོང་ང་། འོ་ད་འདུག་སེ་རེད་ད། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད་ཟེར་འདི་རེད། འོ་ད་འདི་ཡན་ཆད་ཀྱི་ལམ་གཙོ་རང་གི་ཐོག་ནས་འགྲེལ་བཤད་དེ་བརྒྱབ་ཚར་ནས། ད་འདི་ཁ་ཐུག་དེ་ལ་ཡ་ཨ་ནི་རང་གི་བླ་མའི་གསུང་རྒྱུན་དང་སྦྱར་ནས། ད་བྱང་ཆུབ་སེམས་སྒོམ་དུས་ཨ་ནི་ཤེས་དགོས་ཡ། ཨ་ནི་བསམ་བློ་གཏོང་ས་ག་རེ་ག་རེ་ཡིན་མེད། སྒོམ་དགོས་ཡ་གི་དེ་ཚོ་ག་རེ་ག་རེ་ཡིན་མེད། འོ་ད་འདི་གསུང་གི་ཡོད། ད་འདི་ནི་མ་ཡིན་ད། ཞེས་གསུངས་པ་ལྟར་སྒོམ་ཚུལ་ནི་བྱས། ཨང་ཀི་དང་པོ། འདིར་ཐོག་མར་མདོ་ལས་སེམས་བསྐྱེད་སྒོམ་ཚུལ་ལ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གཉིས་ཡོད་པ་ཤེས་པར་བྱ། པིན་སིལ་རྟགས་སྐྱོན། སྤྱི་བཏང་ནས་ད་བྱང་ཆུབ་ཀྱི་སེམས་སྒོམ་ཚུལ་སྤྱི་བཏང་སྐད་ཆ་བཤད་ཡ་ཡིན་ན་ད་གཉིས་ཚད་ཀྱི་མ་རེད། ད་གསུམ་ཡང་ཡོད་རེད། ང་རང་ཚོ་སྔ་འགྱུར་རྙིང་མའི་གི་ཕྱག་དཔེ་རྫ་དཔལ་སྤྲུལ་གྱི་གསུང་ནང་ལ། ཚད་མེད་བཞི་ཡི་སྒོ་ནས་སེམས་བསྐྱེད་དོ་ཟེར་འདུག་འདི་ཡང་ཁུངས་གཏུགས་ས་ངས་རིན་ཆེན་གཏེར་མཛོད་ནང་ལ་མཇལ་སོང་། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་སྟངས་ཡོད་རེད། བདག་གཞན་མཉམ་བརྗེའི་སྒོ་ནས་སྒོམ་སྟངས་ཡོད་རེད། ཡང་དེ་མ་ཡིན་པ་ཡང་ཚད་མེད་བཞི་ཁོ་རང་མ་སྒོམ་ནས་ཨ་ནི་ཡང་སྒོམ་ཡག་ཡང་ཡོད་རེད། དེ་ཡིན་དུས་སེམས་བསྐྱེད་ཚུལ་གསུམ་ཡོད་རེད། ཡིན་ན་ཡང་རྗེ་རིན་པོ་ཆེ་གི་བཞེད་པའི་ལུགས་ལ་ཨ་ནི་སེམས་བསྐྱེད་ཚུལ་དེ་ལ་གཙོ་བོ་གཉིས་གསུངས་རེད། དེ་ཡིན་ཙང་ད་དེ་ལ་ད་ལྟ་ལམ་གཙོ་བཤད་པའི་སྐབས་ཡིན་ཙང་རྗེའི་དགོངས་པ་ནང་བཞིན་བྱས་ནས་སེམས་བསྐྱེད་སྒོམ་ཚུལ་ལ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གཉིས་ཡོད་པ་ཤེས་པར་བྱ་ཟེར་འདུག་སེ་བྱས། ད་དེ་ནས་ཨང་ཀི་གཉིས་པ་ཡོད་ས་ཟེར་ཡ། དེ་ནས་སེམས་བསྐྱེད་ཀྱི་རྩ་བ། རྩ་བ་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ཤུགས་དྲག་པ་སྙིང་རྗེ་ཆེན་པོ་ལ་ཐུག་ཚུལ་ལུང་རིགས་གཉིས་དང་སྦྱར་ནས་ངེས་ཤེས་སྐྱེས། དེ་པིན་སིལ་རྟགས་སྐྱོན། ད་གནད་འགག་ཆེ་ཤོས་དེ། བྱང་ཆུབ་སེམས་སྒོམ་གྱི་ཡིན་ལབ་མཁན་ཅིག་ཡོད་རེད་བ། བྱང་ཆུབ་སེམས་དེ་ངས་སྒོམ་གྱི་ཡིན་ལབ། ཡིན་ན་ཡང་སྙིང་རྗེ་ཆེན་པོ་སྒོམ་གྱི་མེད་ལབ་ན་ད་ནོར་འཁྲུལ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་སྙིང་ག་རེ་བྱས་ནས་ལབ་ན་བྱང་ཆུབ་སེམས་སྒོམ་གྱི་ཡིན་སུས་ལབ་པ་ཡིན་ན་ཡང་བྱང་ཆུབ་སེམས་སྒོམ་ཡག་གི་གཞི་རྩ་འདྲ་བོ་རྩ་བ་འདྲ་བོ་རྒྱུ་མེད་དུ་མི་རུང་བ་དེ་སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་ཆེན་པོ་ཡག་པོ་སྒོམ་ཐུབ་ན་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་རེད། སྙིང་རྗེ་ཆེན་པོ་དེ་ཡག་པོ་སྒོམ་མ་ཐུབ་ན་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་མདོ་སྡེ་རྒྱན་གྱི་ནང་ལ་དེའི་རྩ་བ་སྙིང་རྗེར་འདོད། བྱང་ཆུབ་སེམས་ཀྱི་རྩ་བ་དེ་སྙིང་རྗེ་རེད་གསུངས་ཡོད་ད། རེད་སོང་བ། དེའི་རྩ་བ་སྙིང་རྗེར་འདོད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ང་རང་ཚོ་བྱང་ཆུབ་སེམས་སྒོམ་མཁན་དེ་གིས་སྙིང་རྗེ་ཆེན་པོ་དེ་ཨ་ནི་དམིགས་བསལ་གྱིས་སྒོམ་དགོས་རེད། རེད་བ། ང་རང་ཚོ་བོད་དང་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ཐེག་པ་ཆེན་པོའི་ཆོས་དར་ས་དེ་ལ་ཨ་ནི་གཅིག་གི་སྙིང་རྗེའི་ལྷ་མཆོག་འཕགས་མཆོག་སྤྱན་རས་གཟིགས་ཡི་དམ་བསྟེན་ཡ་གལ་ཆེན་པོ་ཞེ་པོ་ཅིག་གི་དར་རོ། དེ་རྒྱུ་མཚན་དེ་བྱང་ཆུབ་སེམས་གཙོ་བོ་སྒོམ་མཁན་ཅིག་གི་ངོས་ནས་ཡི་དམ་གཙོ་བོ་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་བསྟེན་དགོས་པ་དེ་འདུག་སྟོན་གྱི་ཡོད་རེད། ག་རེ་ལབ་ན་བྱང་ཆུབ་སེམས་སྒོམ་མཁན་དེ་གི་གཙོ་བོ་སྙིང་རྗེ་ཆེན་པོ་དེ་ལ་ཤུགས་རྒྱག་དགོས་རེད། སྙིང་རྗེ་ཆེན་པོའི་ལྷ་མཆོག་དེ་ཨ་ནི་སྤྱན་རས་གཟིགས་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། བྱང་ཆུབ་སེམས་སྒོམ་མཁན་དེ་གི་རྩ་བ་དེ་སྙིང་རྗེ་ཆེན་པོ་དེ་ལ་ཐུག་གི་ཡོད་པ་དེ་ཨ་ནི་ཡིན་གཅིག་མིན་གཅིག་ཤེས་ཐུབ་པ་བྱས་རེད་བ། འོ་ད་དེ་རེད། ད་འདི་ཁ་ཐུག་དེ་ལ་ཡ་ཨ་ནི་རྒྱུ་མཚན་ལྡན་པའི་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན། བྱང་ཆུབ་སེམས་སྒོམ་པ་དེ་རྩ་བ་སྙིང་རྗེ་ལ་ཐུག་སྟངས་ག་རེ་རེད་ལབ་ན། བྱང་ཆུབ་སེམས་ཟེར་མཁན་དེ་སེམས་བསྐྱེད་རེད་བ། བྱས་ཙང་སེམས་བསྐྱེད་སྒོམ་ལབ་དུས་སེམས་བསྐྱེད་ཀྱི་མཚན་ཉིད་དེ་ཚང་བསྡད་མཁན་ཅིག་སྒོམ་དགོས་རེད་བ། བྱས་ཙང་སེམས་བསྐྱེད་ཀྱི་མཚན་ཉིད་དེ་ལ་གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་ཟེར་ནས་གསུང་གི་ཡོད་པ་ཡིན་དུས། སེམས་བསྐྱེད་ཡིན་ཚར་བའི་གཞུག་གུ་ལ་མཐའ་ཡས་པའི་སེམས་ཅན་གཞན་རྣམས་བདེ་བ་མཐའ་དག་དང་ལྡན་པ་སྡུག་བསྔལ་མཐའ་དག་ལས་བྲལ་ནས་རྫོགས་པའི་བྱང་ཆུབ་ལ་འགོད་ཀྱི་ཡིན་ཟེར་མཁན་ཅིག་ཡིན་གཅིག་མིན་གཅིག་སྒོམ་དགོས་འདུག་དེ་མ་བསྒོམས་ན་གཞན་དོན་འདུན་པ་མི་འདུག་བ། གཞན་དོན་འདུན་པ་དེ་མེད་པས་རང་དོན་འདུན་པ་གཅིག་པོ། སེམས་ཅན་གཞན་ག་རེ་བྱས་ནས་བྱས། ང་རང་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་བསམ་བློ་འཁོར་ན། དེ་བྱང་ཆུབ་སེམས་མ་རེད། ག་རེ་ཟེར་ན་བྱང་ཆུབ་སེམས་ལ་འདུན་པ་གཉིས་ཚང་དགོས་རེད་བ། འདུན་པ་གཉིས་ཀྱི་ནང་ནས་གཞན་དོན་འདུན་པ་དེ་བརླག་ཚར་རེད། བྱས་ཙང་ཀ་རང་དོན་འདུན་པ་གཅིག་པོ་གཅིག་གི་ཐོག་ནས་བྱང་ཆུབ་སེམས་བསྐྱེད་ན། དེ་སེམས་བསྐྱེད་དངོས་གནས་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན། སེམས་བསྐྱེད་དངོས་གནས་ལ་འདུན་པ་གཉིས་ཚང་དགོས་པའི་ནང་ནས་གཞན་དོན་འདུན་པ་དེ་བརླག་པ་རེད། འགྲིག་སོང་བ། དེ་ཡིན་དུས་སེམས་བསྐྱེད་དངོས་གནས་སྒོམ་གྱི་ཡིན་ན་སེམས་བསྐྱེད་ཀྱི་མཚན་ཉིད་ཚང་བསྡད་མཁན་ཅིག་སྒོམ་དགོས་རེད། སེམས་བསྐྱེད་མཚན་ཉིད་ཚང་བ་ཅིག་སྒོམ་གྱི་ཡིན་ན་འདུན་པ་གཉིས་ཡོད་མཁན་གྱི་སེམས་དེ་སྒོམ་དགོས་རེད། འདུན་པ་གཉིས་ཡོད་མཁན་གྱི་སེམས་སྒོམ་ན་གཞན་དོན་འདུན་པ་སྒོམ་དགོས་རེད། གཞན་དོན་འདུན་པ་སྒོམ་ན། གཞན་དོན་འདུན་པ་ཟེར་དེ་ཞོག་ཟེར་དུས་སེམས་ཅན་གཞན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན་ལབ་ཡ་དེ་རེད་བ། ཨོ་དེ་སྒོམ་དགོས་རེད་བ། ད་སེམས་ཅན་གཞན་སྡུག་བསྔལ་མཐའ་དག་ལས་བྲལ་ནས་སངས་རྒྱས་ས་ལ་འགོད་ཀྱི་ཡིན་ལབ་དུས་སེམས་ཅན་གཞན་སྡུག་བསྔལ་མཐའ་དག་ལས་བྲལ་ཞེས་པའི་བསམ་བློ་དེ་སྙིང་རྗེ་རེད་བ། བྱས་ཙང་སྙིང་རྗེ་ཆེན་པོ་མ་སྒོམ་ནས་སེམས་བསྐྱེད་སྒོམ་ཡ་ཁོ་རང་ཡོད་མ་རེད། ཅིག་གསལ་པོ་རེད་སོང་ཨ། འོ་འདི་ཚོ་གནད་འགག་ཤེས་དགོས་རེད་ད། གཙོ་བོ་དེ། དེ་རེད། དེ་ཙང་ད་དེ་ཁྱེད་རང་ཚོ་འདི་བྲིས་ཨ་དེ། དེ་ནས་ད་ཨང་ཀི་གཉིས་པ་ཡོད་ས་དེ། དེ་ནས་སེམས་བསྐྱེད་ཀྱི་རྩ་བ་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ཤུགས་དྲག་པ། མདོར་བསྡུས་ན་སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་ཆེན་པོ་ལ་ཐུག་ཚུལ། ལུང་རིགས་གཉིས་དང་སྦྱར་ནས་ངེས་ཤེས་སྐྱེ་ལབ་རེད། ད་མདོར་བསྡུས་ན། སེམས་བསྐྱེད་སྒོམ། སེམས་བསྐྱེད་ཀྱི་རྩ་བ་དེ་སྙིང་རྗེ་ཆེན་པོ་ལ་ཐུག་ཡོད་རེད་ལབ་ཡ་དེ་ཤེས་དགོས་རེད། ད་འདི་ཤེས་དགོས་ཡ་ལ་ངས་ཡང་ད་ལམ་ཁ་སྟོན་སོང་ང་། སེམས་བསྐྱེད་སྒོམ་པ་ལ་སེམས་བསྐྱེད་མཚན་ཉིད་ཚང་བ་སྒོམ་དགོས་རེད། སེམས་བསྐྱེད་མཚན་ཉིད་ཚང་བ་སྒོམ་པ་ལ་འདུན་པ་གཉིས་ཚང་དགོས་རེད། འདུན་པ་གཉིས་ཀྱི་ནང་ནས་གཞན་དོན་འདུན་པ་ལབ་ཡ་དེ་སྙིང་རྗེ་ཆེན་པོ་སྒོམ་ཡ་དེ་རེད་ལབ་ཡིན་པ། ཨོ་དེ་རེད། སྙིང་རྗེ་ཆེན་པོ་མ་བསྒོམས་ན་གཞན་དོན་འདུན་པ་སྒོམ་ཡ་ཡོད་མ་རེད། གཞན་དོན་འདུན་པ་མ་བསྒོམས་ན་འདུན་པ་གཉིས་ཚང་བའི་སེམས་བསྐྱེད་དེ་ཡོང་གི་ཡོད་མ་རེད། རེད་སོང་ཨ། དེ་ཅིག་བྲིས་ཨ། མཆན་བརྒྱབ་ཨ། རེད་སོང་ཨ། སེམས་བསྐྱེད་ཀྱི་མཚན་ཉིད་ལ་འདུན་པ་གཉིས་ཡོད་རེད། སྙིང་རྗེ་ཆེན་པོ་མ་བསྒོམས་ན་གཞན་དོན་འདུན་པ་དེ་སྒོམ་ཐུབ་ཀྱི་མ་རེད། ཨོ་ཡ། ཨོ་དེ་འདྲའི་འདྲ་པོ་གནད་འགག་ཤེས་དགོས་རེད་ཡ། དེ་བྱས། ད་དེ་ནས་འདི་ཞུ་གི་དེ་གསུམ་པ། གསུམ་པ། དེ་ནས་སྙིང་རྗེའི་བློ་དེ་ལྟ་བུ་ཞིག་ཡོང་བ་ལ། ད་དེ་ད་གནད་འགག་ཆགས་སོང་ང་། བྱང་ཆུབ་ཀྱི་སེམས་སྒོམ་པ་ལ་སྙིང་རྗེ་ཆེན་པོ་རྩ་བ་རེད། ངེས་པར་དུ་སྒོམ་དགོས་རེད་ཅིག་བཤད། ད་སྙིང་རྗེ་ཆེན་པོ་སྒོམ་པ་ལ་ག་རེ་བྱེད་དགོས་རེད་ལབ་ཀྱི་རེད་བ། བྱས་ཙང་ད་སྙིང་རྗེ་ཆེན་པོ་སྒོམ་པ་ལ་དེ་ཟེར་ཡ། སྙིང་རྗེ་ཆེན་པོ་སྒོམ་པ་ལ་ག་རེ་བྱེད་དགོས་རེད་ཟེར་དུས་དེ། དེ་འོང་བ་ལ་རྒྱུའི་གཙོ་བོ་གཉིས་ཏེ་ལབ་རེད། ཡང་འདི་ཤེས་དགོས་རེད། སྙིང་རྗེ་ཆེན་པོ་སྒོམ་པའི་རྒྱུའི་གཙོ་བོ་གཉིས། དང་པོ། སེམས་ཅན་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་འཕྲོད་པ་དང་། ཨང་ཀི་གཅིག་བྲིས། བྱས་ཙང་། སྙིང་རྗེ་ཆེན་པོ་སྒོམ་པ་ལ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་དགོས་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་པའི་བསམ་བློ་དེ་སྐྱེད་པར་བྱེད་པ་ལ། སྡུག་བསྔལ་ཟེར་ན་ག་རེ་རེད་ཟེར་ཏེ་དེ་ཤེས་དགོས་རེད་བ། ངས་སྡུག་བསྔལ་ཤེས་ཀྱི་ཡོད་པས་ཟེར་ན་སྡུག་བསྔལ་ཤེས་ཀྱི་མེད། ཡང་སེམས་ཅན་ཐམས་ཅད་སྡུག་བསྔལ་དེ་ལས་བྲལ་དགོས་རེད་ལབ་ན་ད་དེ་ཁྱད་མཚར་པོ་ཞེ་པོ་ཆགས་སོང་ང་། རེད་སོང་ང་། དེ་འདྲ་ཡིན་དུས། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ཟེར་ཅིག་གི་བསམ་བློ་བཏང་མཁན་ཅིག་ཡིན་ན། སྒོམ་རྒྱག་མཁན་ཅིག་ཡིན་ན། དང་པོ་སེམས་ཅན་ལ་སྡུག་བསྔལ་ག་རེ་ཡོད་རེད་ཟེར། སྡུག་བསྔལ་གྱི་རིགས་དེ་ངོ་འཕྲོད་དགོས་རེད་ལབ་རེད། ད་སྡུག་བསྔལ་རིགས་ཀྱི་ངོ་སྤྲོད་དེ་ག་འདྲས་བྱེད་དགོས་རེད་ལབ་དུས་ལམ་གཙོའི་སྐབས་ལ་ཡ་ད་གིན་གོང་དུ་བཤད་དེ་རེད། དེ་ཡིན་དུས་དེ་འདུག་སྟེ། ཨ་ལས་དེ་ཞུ་བ། དང་པོ་ཁྱེད་རང་ཚོས་དེ་རྟགས་བརྒྱབ། དང་པོ་རྒྱུད་གཙོ་བོ་གཉིས་ཏེ། དང་པོ་སེམས་ཅན་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་འཕྲོད་པ་ཟེར། སྡུག་བསྔལ་ངོ་འཕྲོད་ལབ་ཡ་དེ་ལ་ཨང་ཀི་གཅིག་བྲིས། དེ་ནས་གཉིས་པ། སྡུག་བསྔལ་གང་གིས་མནར་ཡག་གི་སེམས་ཅན་ཅིག་ཡོད་རེད་བ། དེ་འདྲའི་གི་སེམས་ཅན་དེ་ལ་གཅེས་ཤིང་ཕངས་པའི་བློ་སྐྱེས་པ། སྤེན་ཚིག་གི་འཐེན་དང་གཅེས་ཤིང་ཕངས་པའི་བློ། གཅེས་ཤིང་ཕངས་པའི་བློ་སྐྱེས་པ་དེ་གཉིས་པ་རེད། གཅེས་ཤིང་ཕངས་པའི་བློ་ཟེར་གྱི་འདུག་བ། དེ་ལ་ཡང་གོ་བདེ་བོའི་སྐད་ཆ་བཤད་ན་ཡིད་དུ་འོང་བའི་བློ། ཧ་སོང་བ། སེམས་ཅན་ཡིད་དུ་འོང་བ་མཐོང་བའི་བློ། རེད་སོང་བས། ཡིད་དུ་འོང་བ་མཐོང་བའི་བློ་དེ་ལ་གཅེས་ཤིང་ཕངས་པའི་བློ་ལབ་རེད། གཅེས་ཤིང་ཕངས་པའི་བློ་ཟེར་ཡ་དེ། དཔེར་ན་ཨ་མ་གཅིག་ཡིན་ན་སོ་སོའི་སྤུ་གུ་ལ་ཡ་བལྟས་ཡོང་དུས་ག་འདྲས་མཐོང་གི་འདུག་ལབ་ན། སྤུ་གུ་དེ་ལ་དཔེ་ཞེ་པོ་ཅིག་རྩ་ཆེན་པོ། སྤུ་གུ་དེ་ལ་སྡུག་བསྔལ་བྱུང་ན་འགྲིག་གི་མ་རེད་ད། སྤུ་གུ་དེ་ལ་བདེ་སྐྱིད་དགོས་རེད་ཟེར་ཡ་གི་ཞེ་པོ་ཅིག་གི་རྩ་ཆེན་པོ་ལྟ་བའི་བློ་ཅིག་འདུག་བ། འོ་དེ་ཨ་མའི་སྤུ་གུ་ལ་གཅེས་ཤིང་ཕངས་པའི་བློ་ཟེར་ན་དེ་རེད། དེ་འདྲའི་གི་ཨ་མའི་སྤུ་གུ་ལ་གཅེས་ཤིང་ཕངས་པའི་བློ་དེ་ལ་ཡིད་དུ་འོང་བའི་བློ་ཟེར། ཨ་མའི་སྤུ་གུ་ལ་ཡིད་འོང་མཐོང་བའི་བློ་དེ་དེ་རེད། སྤུ་གུ་དེ་གི་རྣམ་པ་ཡག་པོ་འདུག་མི་འདུག་མ་རེད། ཨ་མ་འགའ་ཤས་ལ་སོ་སོའི་སྤུ་གུ་རྣམ་པ་མེད་མཁན་ཡོད་རེད། ཡིན་ན་ཡང་སེམས་ཀྱི་ནང་ལ་ཕ་གིའི་རྣམ་པ་ཡོད་ན་མེད་ན། དཔལ་འབྱོར་ཡོད་ན་མེད་ན། ཅིག་ག་ཚོད་རེད། ཅིག་ཡོད་ན་མེད་ན། ཨ་མ་ཁོ་རང་གི་ངོས་ནས་ཨ་ནི་སྤུ་གུ་དེ་ལ་ངའི་སྤུ་གུ་ཡིན། དེའི་བདེ་བ་སྡུག་བསྔལ་གྱི་འགན་ངས་འཁྱེར་དགོས་རེད། ངས་དེ་ལ་ཡ་བརྩེ་བ་སྤྲད་ཀྱི་ཡིན་བསམ་པའི་གི་བློ་ཅིག་སླེབས་ཀྱི་ཡོད་རེད་བ། འོ་དེ་སླེབས་སྟངས་དེ་ཨ་མའི་གི་སྤུ་གུ་དེ་ལ་ལྟ་སྟངས་ཡིད་དུ་འོང་བ་ཅིག་ཡོད་ནི་སླེབས་ཀྱི་ཡོད་རེད། བྱས་ཙང་ལྟ་སྟངས་ཡིད་དུ་འོང་བ་དེ་ག་རེ་རེད་ཟེར་ན། ཨ་མའི་སྤུ་གུ་ལ་གཅེས་ཤིང་ཕངས་པའི་བློ་དེ་རེད། བྱས་ཙང་གཅེས་ཤིང་ཕངས་པའི་བློ་ཞེས་པ་དེ་དང་ཡིད་དུ་འོང་བའི་བློ་གཉིས་གཅིག་པ་རེད། འོ་དེ། གཅེས་ཤིང་ཕངས་པའི་བློ་སྐྱེས་པ་གཉིས། ད་འདི་གཉིས་ཀྱི་ནང་ནས་སེམས་ཅན་གཞན་གྱི་དོན་དུ་སྡུག་བསྔལ་ངོ་འཕྲོད་ཡ་ལ་ག་རེ་བྱེད་དགོས་རེད་ལབ་ན། དང་པོ་ནི་ངེས་འབྱུང་གི་སྐབས་ལས་བཤད་པས། འདིར་ཤུགས་དྲག་ཆུ་བོ་བཞི་དང་ཞེས་སོགས་ལྟར། ཞེས་སོགས་ལྟར། ད་དེ་འདྲའི་བསམ་བཏང་བ་རེད། སེམས་ཅན་ལ་སྡུག་བསྔལ་ག་རེ་འདུག་བ་ལབ་དུས། འོ་ད་ཕ་གི་ལམ་གཙོ་རྣམ་གསུམ་གྱི་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་འདི་བསམ་བློ་བཏང་དགོས་པ་རེད། རེད་བ། ཤུགས་དྲག་ཆུ་བོ་བཞི་དང་ཞེས་སོགས་ལྟར། སེམས་ཅན། ད་དེ་ད་དེ་སྡུག་བསྔལ་བསམ་བློ་བཏང་ཡ་དེ་ལ་ཁ་ཐུག་ཁོ་རང་སྡུག་བསྔལ་གྲངས་ཀ་བརྒྱབ་ནས་བསམ་བློ་བཏང་ཡ་གཅིག་ཡོད་རེད། གཅིག་ཡང་དཔེ་ཁོ་རང་རྣམ་དཔྱོད་ཀྱི་ཐོག་ནས་སྡུག་བསྔལ་ཡོང་ས་ཀྱི་རྒྱུ་རྐྱེན་དང་བཅས་པ་བསམ་བློ་བཏང་ཡ་གཅིག་ཡོད་རེད། བྱས་ཙང་རྣམ་དཔྱོད་ཅན་ཡིན་ན་ཁ་ཐུག་གི་སྡུག་བསྔལ་གྲངས་ཀ་བརྒྱབ་པ་གཅིག་པོ་མ་ཡིན་པ། སྡུག་བསྔལ་གང་ལས་བྱུང་བའི་རྒྱུ་དེ་དང་དེ་ལ་བརྟེན་ནས་སྡུག་བསྔལ་འདི་བྱུང་འདུག་ཟེར་བྱས་བསམ་བློ་བཏང་བ་རེད། དེ་ཡིན་ཙང་དེ་ལབ་དགོས་འདུག་སྟེ། ངེས་འབྱུང་གི་སྐབས་ལས་བཤད་པས། འདིར་ཤུགས་དྲག་ཆུ་བོ་བཞི་དང་ཞེས་སོགས་ལྟར་ཟེར་ཁུངས་བྱས། ད་བསམ་བཏང་སྟངས་ངོ་མ་དེ་འདི་རེད། སེམས་ཅན་རྣམས་མ་རིག་པའི་མུན་པའི་སྨག་ཆེན་གྱིས་འཐིབས་ནས་ཟེར་དུས་ཆོས་ཀྱི་བདག་འཛིན་གྱིས། ཆོས་ཀྱི་བདག་འཛིན་དང་དེ་ཡི་བག་ཆགས་ཀྱི་གཞན་དབང་ལ་སོང་ནས། སེམས་ཅན་རྣམས་མ་རིག་པའི་མུན་པའི་སྨག་ཆེན་གྱིས་འཐིབས་ནས། བདག་འཛིན་གྱིས་བཅའ་བའི་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་པ་དང་ཟེར་དུས་གང་ཟག་གི་བདག་འཛིན་གྱི་གཞན་དབང་ལ་སོང་། དང་པོ་ཆོས་ཀྱི་བདག་འཛིན། དེའི་གཞུག་གུ་གང་ཟག་གི་བདག་འཛིན། ད་བདག་འཛིན། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་སྐྱེས་ཚར་དུས་དེ་ལ་བརྟེན་ནས་ག་རེ་ཡོང་གི་འདུག་ལབ་ན། དེ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེས། ཆགས་སྡང་གི་ཐོག་ནས་ལས་བསགས་ཀྱི་ཡོད་ཙང་ཆགས་སྡང་གི་ལས་བསགས་ཏེ། ཆགས་སྡང་གིས་ལས་བསགས་ཏེ། ཨ་ནི་དེ་འདྲའི་གི་ལས་དེ་ག་རེ་རེད་ལབ་ན་བཟློག་པར་དཀའ་བའི་ལས་ཆགས་ཀྱི་ཡོད་རེད། དེ་འདྲའི་གི་བཟློག་པར་དཀའ་བའི་ལས་དེ་གི་ཅིག་ཐག་པ་ནང་བཞིན་འཆིང་ཐག་ནང་བཞིན་ཡིན་ཙང་འདི་གིས་སེམས་ཅན་རྣམས་བསྡམ་གྱི་འདུག་ལབ་ཡ་དེ་ལ་བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་པ་དང་འདུག་སླེབས། ད་འདི་བར་དུ་ཀུན་འབྱུང་བདེན་པ་བསམ་བཏང་ཚར་སོང་བ། སྡུག་བསྔལ་ཡོང་ས་གི་རྒྱུ་བསམ་བཏང་ཚར་སོང་བ། ད་རྒྱུ་དེ་དག་ལ་བརྟེན་ནས་སྡུག་བསྔལ་ག་རེ་ཡོང་གི་འདུག་བ་ལབ་ན། ལས་དེ་ཡི་དབང་གིས་འཁོར་བར་སྐྱེས་ཏེ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ། དེ་རྩ་ཚིག་གིས་ཟིན་པའི་སྡུག་བསྔལ་གསུམ་བྱས། ད་རྩ་ཚིག་གིས་མ་ཟིན་པ། སྡུག་བསྔལ་གཞན་མང་པོ་ཡོད་རེད། ལམ་རིམ་ནང་ལ་སྡུག་བསྔལ་དྲུག་བརྒྱད། ད་འདི་ཚོ་ཚང་མ། སྡུག་བསྔལ་གསུམ་ལ་སོགས་པའི་ཟེར་སོགས་སྒྲ་འདི་ནང་ལ་བཅུག་ནས། སོགས་པས། སྐྱེ་བ་ནས་སྐྱེ་བར་མནར། དེ་འདྲའི་གི་མནར་བའི་ཚུལ་དེ་ལེགས་པར་བསྒོམ། ཡ་པེན་སིལ་རྟགས་སྐྱོན། ཡ་ད་ཁྱེད་རང་ཚོ་ར་འཕྲོད་སོང་ཨ། སེམས་ཅན་ལ་ཡང་སྙིང་རྗེ་སྐྱེ་བ་ལ་རྒྱུ་གཉིས། རྒྱུ་གཅིག་ག་རེ། སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་བསམ་ལབ་སོང་བ། མནར་ཚུལ་སྡུག་བསྔལ་ངོ་འཕྲོད་ལབ་སོང་བ། ད་སྡུག་བསྔལ་བསམ་བཏང་སྟངས་ལབ་སོང་བ། འདུག་སེ་མ་བསམ་བཏང་དགོས་རེད་ད། དེ་བྱས། ད་དེ་ནས་གཉིས་པ་ནི་ཟེར་དུས་ད་སྡུག་བསྔལ་གྱིས་མནར་བསྡད་མཁན་གྱི་སེམས་ཅན་ལ་ཡང་ཡིད་དུ་འོང་བའི་མཐོང་བློ་སྐྱེ་དགོས་རེད། ཡིད་དུ་འོང་བའི་བློ་མ་སྐྱེས་ན་སྙིང་རྗེ་སྐྱེ་ཡ་དེ་ཁག་པོ་ཞེ་དྲག་རེད། ཧ་གོ་སོང་ཨ། སྙིང་རྗེ་སྐྱེ་ཡ་དེ་དཔེ་ཁག་པོ་རེད། ཁོ་སྡུག་བསྔལ་གྱིས་མནར་ད་མནར་ཆགས་ཡིན་ནའི་ཁོ་རང་མནར་རེད་མ་གཏོགས་ང་འབྲེལ་བ་ག་ཡེ་འདུག་བ་མི་འདུག་བ་བསམ་པ་རེ་ཅིག་ཡོད་རེད། བྱས་ཙང་ད་དེ་དུས་ཕར་ཕྱོགས་ངོས་ལ་ཡིད་དུ་འོང་བ་མཐོང་བའི་བློ་སླེབས་ན་སྡུག་བསྔལ་གྱིས་མནར་བ་དེ་མཐོང་ཡོང་དུས་དེ་ངས་སྡུག་བསྔལ་ལས་བྲལ་བ་ངས་བྱེད་ཀྱི་ཡིན་ལབ་ཡོད། དཔེར་ན་ཆ་བཞག་ན་ངས་དཔེ་གོ་བདེ་པོ་ཅིག་ལབ། ཨ་མ་གཅིག་ཡིན་ན་སོ་སོའི་སྤུ་གུ་དེ་ལ་སྡུག་བསྔལ་གྱིས་མནར་བ་མཐོང་གི་འདུག་བ། ཡང་གཞན་དག་ཅིག་གི་ཨ་མའི་སྤུ་གུ་མི་ཚང་གཞན་དག་ཅིག་གི་སྤུ་གུ་དེ་འདྲ་ཡིན་ན་སྡུག་བསྔལ་གྱིས་མནར་བ་དེ་གཉིས་ཀ་མཐོང་བསྡད་ཡོད་རེད་བ། ཡིན་ན་ཡང་སེམས་ཀྱི་ནང་ལོགས་ལ་ད་སྡུག་བསྔལ་ལས་བྲལ་བར་བྱེད་པའི་ལས་ཀ་བྱེད་དགོས་འདུག་ལབ་དུས་ཕ་གིར་རྒྱུག་གི་མི་འདུག་སོ་སོ་སྤུ་གུ་ཡོད་ས་ལ་རྒྱུག་གི་འདུག་བ། ག་རེ་ལབ་ན་སྤུ་གུ་དེ་སྡུག་བསྔལ་གྱིས་མནར་བ་མཐོང་བའི་སྒང་ལ་སོ་སོའི་ངོས་ནས་ད་གིན་ཡིད་དུ་འོང་བ་ལྟ་བུའི་བློ་ཅིག་ཡོད་རེད། བྱས་ཙང་ཡིད་དུ་འོང་བ་ལྟ་བུའི་བློ་ཡོད་ཙང་དང་པོ་ཁོ་རང་དེར་རྒྱུག་འགྲོ་གི་ཡོད་རེད། རེད་བ། གཞན་དག་ལ་སླེབས་ཀྱི་ཡོད་མ་རེད། བྱས་ཙང་ཀ་སྙིང་རྗེ་སྒོམ་ཡོང་དུས་དེའི་རྒྱུ་དེ་ལ་སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་ཡང་བསམ་བློ་བཏང་། དེ་སྒང་ལ་སེམས་ཅན་དེ་ཡིད་དུ་འོང་བ་ཡིན་པ་ཅིག་བསམ་བློ་འཁོར་ཐུབ་ན། དེ་གཉིས་འཁོར་ཐུབ་ན་འོ་ཨ་ནི་གཞི་ནས་སེམས་ཅན་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དང་སྡུག་བསྔལ་ལས་བྲལ་བ་ངས་བྱེད་ཀྱི་ཡིན་ཟེར་ཡ་གི་ལྷག་བསམ་དེ་སྐྱེ་ཐུབ་པ་རེད། ཅིག་མཁྱེན་སོང་ང་། དེ་བསམ་བློ་ཡག་པོ་བཏང་དགོས་ད་དེ། བྱས་ཙང་ད་དེ་ཡིན་ད། གཉིས་པ་ནི། སེམས་ཅན་ལ་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་བློ་སྐྱེ་བ་དེ་ཡིན། དེ་ག་འདྲ་སྐྱེ་དགོས་རེད་ལབ་ན། ཡིད་འོང་སྐྱེ་ཚུལ་ལ་ཐབས་གཉིས་ཏེ། དང་པོ། རྒྱུ་འབྲས་མན་ངག་བདུན་ལས་གསུངས་པའི་མར་ཤེས་དྲིན་དྲན་དྲིན་གཟོ་སྒོམ་གསུམ། སེམས་ཅན་གཞན་ལ་ཡང་ཡིད་དུ་འོང་བའི་བློ་ཅིག་སྐྱེ་འདོད་ཡོད་ན། ཡང་ན་ག་རེ་སྒོམ་དགོས་རེད། རྒྱུ་འབྲས་མན་ངག་བདུན་ནས་གསུངས་པའི་མར་ཤེས་དང་དྲིན་དྲན་དྲིན་གཟོ་གསུམ་དུ་སྒོམ་དགོས། སེམས་ཅན་ཐམས་ཅད་ཀྱིས་རང་གི་ཨ་མ་བྱས་ཡོད་རེད་ད། ཨ་མ་བྱས་པའི་གནས་སྐབས་ལ་ཡང་བཀའ་དྲིན་བསྐྱངས་ཡོད་རེད་ད། བཀའ་དྲིན་འདི་གས་དེ་དྲིན་ལན་ངས་འཇལ་དགོས་རེད་ཟེར། དེ་གསུམ་དེ་བསམ་བློ་བཏང་ན་སེམས་ཅན་གཞན་ལ་ཡང་ཡིད་དུ་འོང་བའི་བློ་སྐྱེ་གི་རེད། ཧ་གོ་སོང་ཨ། རེད་སོང་ཨ། གཅིག་འདི་བྱས། ད་གལ་ཏེ་མར་ཤེས་དྲིན་དྲན་དྲིན་གཟོ་གསུམ་སྒོམ་མ་ཐུབ་ན་ད་གཞན་དག་ཐབས་ལམ་ག་རེ་ཡོད་རེད་ལབ་ན་འདི། གཉིས་པ། དེ། བདག་གཞན་མཉམ་བརྗེ་ལས་གསུངས་པ་ལྟར་བདག་གཞན་མཉམ་པ་དང་བདག་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་དེ་ཡིན་ཟེར་འདུག་བ། ཐབས་ལམ་གཉིས་པ་དེ་རེད། ཡང་ན་བདག་གཞན་མཉམ་བརྗེ་ནས་གསུངས་པ་ནང་བཞིན་བདག་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན། ཨ་ནི་བདག་གཞན་བརྗེ་བའི་བསམ་པ་དེ་རེད་བ། ག་ས་བདག་གཅེས་འཛིན་གྱི་སྐྱོན། འོ་སྔོན་ལ་དང་པོ་བདག་གཞན་མཉམ་པ། དེ་ནས་བདག་གཅེས་འཛིན་གྱི་སྐྱོན། དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན། བདག་གཞན་མཉམ་པ་དེ་དང་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་གསུམ་དེ་བསྒོམས་ཚར་ན། སེམས་ཅན་གཞན་ལ་ཡིད་དུ་འོང་བ་མཐོང་ཡ་དེ་རང་གི་ངང་གིས་སླེབས་ཀྱི་རེད། དེ་ནང་ནས་ཀྱང་གཞན་གཅེས་འཛིན་དེ་རེད། གཞན་གཅེས་འཛིན་གྱི་དེ་ལ་ཡང་ས་བཅད་གཉིས་བཀྲམ་ནས། གཞན་གཅེས་པར་འཛིན་དགོས་པའི་རྒྱུ་མཚན་དང་གཞན་གཅེས་འཛིན་དངོས། གཞན་གཅེས་པར་འཛིན་པའི་རྒྱུ་མཚན་དེ་མར་བཀོད་ཡོང་དུས། མི་དགེ་སེམས་ཅན་ལྟ་ན་ཡང་། འདི་དག་རྣམས་ལ་བརྟེན་ནས་ཀྱང་། སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། ལམ་སང་སླེབས་ཀྱི་འདུག་དེ་ཕྱིར་སེམས་ཅན་ཞིང་དག་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱེད་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། ལམ་སང་སླེབས་ཀྱི་འདུག་སེམས་ཅན་རྣམས་ལ་དགེ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། བརྒྱ་ལ་གུས་བྱས་དེ་བཞིན། སེམས་ཅན་ལ་མིན་ཅི་ཡིས་ཚོར་ཟེར་ལམ་སང་སླེབས་ཀྱི་འདུག་དེ་འདྲའི་སླེབས་ཚར་དུས། པ་ལྟར་སོ་སོའི་ངོས་ནས་ཕར་ཕྱོགས་ངོས་ལ་ཅིག་གི་གདོང་རྣམ་འགྱུར་ཡག་པོ་སྟོན་ཡ་ཐག་ཆོད་རེད་ཤག་ཁ་ནས་སྐད་ཆ་སྙན་པོ་བཤད་ཡ་ཐག་ཆོད་རེད་ཤག་སྦ་ཁུག་ནང་ལ་པེ་ཤ་ཡོད་ན་སྤྲད་ཀྱང་། དེ་ཏན་ཏན་རེད་ད། ད་དེ་ངས་ཞོགས་ཀས་རྟག་པར་སྐོར་ར་འགྲོ་དུས་སྒོམ་དགོས་རོ། ཁྱོད་ནི་སོ་སོ་གི་ཁང་པ་ནང་ལ་བསྡད་མཁན་ད་སོ་སོའི་གི་ཕ་མ་སྤུན་མཆེད་གྲོགས་པོ་འདི་དང་ད་དགེ་ཕྲུག་ལ་སོགས་པ་འདི་དང་མ་གི་སློང་མཁན་ལ་སོགས་པ་ད་ག་རེ་ཡིན་ནའི་གི་དུད་འགྲོ་ལ་སོགས་པ་ག་རེ་ཡིན་ནའི་ང་ལ་དབྱེ་བ་རྒྱུ་ནས་མི་འདུག་ད། དངོས་གནས་དྲང་གནས། བྱས་ཙང་ཀ་བདག་གཞན་མཉམ་པ་དང་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན། འདི་གསུམ་པོ་འདི་སྒོམ་ཚར་བའི་གཞུག་གུ་ལ་སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བའི་བློ་སྐྱེ་ལབ་ཡ་དེ་ད་བརྒྱ་ཆ་100་རེད། བརྒྱ་ཆ་100། དེ་ང་ཉམས་མྱོང་རང་གིས་ཐག་ཆོད་པ་ཡིན། དངོས་གནས་དྲང་གནས། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཨོ་ད་དེ། ཨོ་ད་ངས་རྣམ་པ་ཚོ་ལ་འདི་ཞུ་ཡ་ཡོད་ད། སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བའི་བློ་སྐྱེ་ཡ་ལ་ཐབས་ལམ་གཉིས་ཡོད་རེད། ཐབས་ལམ་གཉིས་ག་རེ་བསྒོམས་ན་ཡང་དེ་བསྒོམས་ནས་ཨ་ནི་ཡིད་འོང་གི་བློ་སྐྱེ། ད་འདི་ལྟ་འདི་ལྟ་དེ་ཡིན་པས། ད་མདོར་བསྡུ་ན་དེ། དེ་གཉིས་གང་རུང་བསྒོམ་ལ་རེད། གཉིས་ཀ་བསྒོམ་ཐུབ་ན་མཆོག་ཏུ་གྱུར་པ་རེད། གཉིས་ཀ་བསྒོམ་མ་ཐུབ་ན་ཡང་དེ་གཉིས་གང་རུང་ཅིག་བསྒོམས་ན་ཡིད་འོང་གི་བློ་སྐྱེ་ཐུབ་ཀྱི་ཡོད་རེད། འགྲིག་སོང་ཨ། ད་ངས་གསལ་པོ་ངོ་སྤྲོད་བྱས་ཡོད་ད། ཡ་ད་རྡོག་རྡོག་སྙིང་རྗེ་ཆེན་པོ་སྐྱེ་བའི་རྒྱུ་ཡི་གཙོ་བོ་ག་ཚོད་གཉིས། སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་ངོ་འཕྲོད་ཡ་དེ་གཅིག་གཉིས་པ་དེ་སེམས་ཅན་ལ་དམིགས་ནས་ཡིད་དུ་འོང་བའི་བློ་སྐྱེ་ཡ་དེ་གཉིས། རེད་སོང་ཨ། འདི་གཉིས་བྱུང་ན་ཨ་ནི་སེམས་ཀྱི་ནང་ལ་ཨ་ནི་སྙིང་རྗེ་ཆེན་པོ་སྐྱེ་བ་ཐག་ཆོད་པ་རེད། འོ་ད་དེ་ཡིན་ད། ད་དེ་ནས་བཞི་པ། དེ་ལྟར་སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་དང་། ཡིད་དུ་འོང་བ་གཉིས་བསམ་པའི་རྗེས་སུ་བྱམས་པ་དང་སྙིང་རྗེ་ལྷག་བསམ་གསུམ་ཤུགས་དྲག་པར་བསྒོམ། དེ་འདྲའི་དེ་བསྒོམ་ཚར་བའི་གཞུག་གུ་ལ་ཨ་ནི་ཐ་མ་དེ་ལ་ལྔ་པ། དེ་ནས་སེམས་བསྐྱེད་པ་ནི། བདག་གིས་སེམས་ཅན་ཐམས་ཅད། བདག་གིས་སེམས་ཅན་ཐམས་ཅད་ཟེར་དུས་དམིགས་པ་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ལ་དམིགས། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱ་ཟེར་དུས་གཞན་དོན་འདུན་པ། འགོད་པར་བྱ། དེ་ལྟ་ན་དེ་ལྟ་འགོད་དགོས་ཀྱི་རེད། ཡིན་ན་ཡང་འགོད་ཡ་དེ་ད་ལྟ་ངེད་ཀྱིས་ཐུབ་ཀྱི་རེད་པས་ལབ་ན་ཐུབ་ཀྱི་མ་རེད། ད་ཐུབ་ཡ་ལ་ག་རེ་བྱེད་དགོས་རེད། དེ་ལྟ་ན་ཡང་བདག་ལ་ད་ལྟ་དེ་ལྟར་བྱེད་པའི་ནུས་པ་མེད། དེ་ལྟར་བྱེད་པའི་ནུས་པ་སུ་ལ་ཡོད་ན་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་ལ་ཡོད་པས། ད་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་ཟེར་དུས་རང་དོན་འདུན་པ། དཔེ་ཡག་པོ་འདུག་ཨ། ད་ཁྱེད་རང་ཚོ་འདི་རྟགས་ཀྱི་ད་ད་ཟེར་འདི་མན་ཆད་དེ། ད་ཟེར་འདི་མན་ཆད་དེ་ཡིན་གཅིག་མིན་གཅིག་མཚམས་དང་། བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་དུས་གཞན་དོན་འདུན་པ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་ཟེར་དུས་རང་དོན་འདུན་པ། དེ་གཉིས་དང་ལྡན་པའི་སེམས་མཉམ་དུ་སེམས་བསྐྱེད་པར་བྱའོ་ཟེར་དུས་དེ་གཉིས་དང་ལྡན་པའི་སེམས། ཨོ་བསྐྱེད་པར་བྱ། ད་དེ་བཞག་ད་སྐར་མ་ཁ་ཤས་ཅིག་འདུག་ང་ཚོ་སྒོམ་ཅིག་རྒྱག་གི་ཡིན་ད། ཡ་ད། སྒོམ་ཟེར་མཁན་དེ་སྐྱོན་པའི་ཁ་ཐུག་དེ་ལ་དང་པོ་ཉིད་ལ། ལུས་ངག་ཡིད་གསུམ་གྱི་གནས་གསུམ། ལུས་ཀྱི་གནས་ངག་གི་གནས་ཡིད་ཀྱི་གནས་གསུམ་དེ་ཡག་པོ་དགོས་རེད། ལུས་ཀྱི་གནས་ཞེས་པ་དེ་ལུས་མི་གཡོ་བ། སྒོམ་རྒྱག་དུས་གཟུགས་པོ་གཡོ་འགུལ་གཏང་རྒྱུ་ཡོད་མ་རེད། ཙོག་གེ་བར་བསྡད་དགོས་རེད། བྱས་ཙང་ལུས་ཀྱི་གནས་ལུས་མི་གཡོ་བ་གནང་ཤོག་ཨ། ད་དེ་ནས་གཉིས་པ་ངག་གི་གནས་ལྐུགས་པ་ལྟར་གནས་པར་བྱའོ། སྐད་ཆ་རྒྱུན་ནས་མ་བཤད་པ་བྱས་ནས་ཨ་ནི་བསྡད་རྒྱུ་བྱས། ངག་གི་གནས་ངག་མི་གཡོ་བ་ལྐུགས་པ་ལྟར་གནས་པར་བྱ། ད་དེ་ནས་ཡིད་ཀྱི་གནས་ཟེར་ཡ་དེ་སེམས་རེད། ཡིད་ཀྱི་གནས་དེ་ཡིད་མི་གཡོ་བ། བསྒོམ་བྱའི་དམིགས་པ་མ་གཏོགས་གཞན་བསམ་བློ་མི་གཏོང་བ། ད་ད་རིང་ང་ཚོ་སྐབས་སུ་བབས་པ་དེ་བྱང་ཆུབ་སེམས་ཡིན་ཙང་། ཁྱེད་རང་ཚོ་གིས་ད་རིང་ད་ངས་སེམས་འདི་གི་ཐོག་ནས་བྱང་ཆུབ་སེམས་སྒོམ་ཡ་དེ་ངས་བསམ་བློ་བཏང་གི་ཡིན། དེ་མ་ཡིན་པ་ཅི་ཡང་བསམ་བློ་བཏང་གི་མིན་བསམ་པ་ཅིག་གི་ཐོག་ནས་ཨ་ནི་གནང་དགོས་རེད། ཡ་ད་འདི་གསུམ་བྱས། ད་གསུམ་གྱི་ནང་ནས་ད་གསུམ་པ་དེ་ཡིན་ད། ཡིད་ཀྱི་གནས། ད་སྔས་ལ་ཡིད་ཀྱི་གནས་དེ་ཁ་ཐུག་དེ་ལ་སླེབས་ཡོང་དུས། རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ། སྐུ་པར་ག་རེ་མཇལ་བ་ནང་བཞིན་མངོན་སུམ་ཁྲ་ལམ་མེ་བཞུགས་ཡོད་བསམ་པ་ཅིག་སྒོམ། ད་དེ་ནས་རང་གི་མཐའ་འཁོར་ལ་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ་པ་བྱས། ཚང་མས་སྒོམ་རྒྱག་གི་ཡོད་བསམ་པ་བྱས། ད་དེ་ནས་མདུན་ལ་བཞུགས་པའི་བླ་མ་ཐུབ་པའི་དབང་པོ་རྒྱལ་བ་ཤཱཀྱ་ཐུབ་པའི་གི་ཞལ་ནས་ཨ་ནི་སོ་སོ་རང་ལ་ཡ་ཁྱེད་རང་གི་ད་དུས་ད་རིང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་གྱི་ཆོས་འོ་ད་རྩ་ཆེན་པོ་དེ་འདྲ་བ་དེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྒོམས་ཤིག་གསུངས་སོང་བསམ་པ་བྱས། ད་དེ་འདྲའི་དེ་ལ་དང་པོ་བྱང་ཆུབ་ཀྱི་སེམས་སྒོམ་དགོས་པའི་རྒྱུ་མཚན་དེ་ཨ་ནི་དེ་འདྲས་གསུངས་སོང་བསམ་ནས་ད་གིན་རྒྱུ་མཚན་གཉིས་ཡོད་པ་འོ་དེ་བསམ་བློ་བཏང་། ད་རྒྱུ་མཚན་དང་པོ་དེ་ ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། ཨ་ནི་ངེས་འབྱུང་ལ་སོགས་པའི་ཆོས་ག་འདྲས་ཅིག་བྱས་ན་ཡང་། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་མ་ཐུབ་ན། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་རྩ་བ་ཉིད་ནས་འགྲོ་གི་མི་འདུག་དེ་ཡིན་ཙང་ང་རང་གིས་དགེ་བ་བྱས་ཚད་ཚང་མ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་དགོས་བྱུང་ན། བྱང་ཆུབ་ཀྱི་སེམས་འདི་ངེས་པར་དུ་སྒོམ་དགོས་འདུག་ཟེར་དེ་གཅིག་བྱས། ཡང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྡུག་བསྔལ་གྱི་རྩ་བ་རང་གཅེས་འཛིན་གྱི་ཁ་གཏད་གཉེན་པོ་རེད་ཤག་དེ་ཡིན་ཙང་ངས་རང་གཅེས་འཛིན་སྤང་ཡག་གི་ཆེད་དུ་ཡིན་ན་ཡང་། ཨ་ནི་གཞན་གཅེས་འཛིན་གྱི་རྒྱལ་པོ་ལྟ་བུ་བྱང་ཆུབ་ཀྱི་སེམས་དེ་ངས་སྒོམ་དགོས་ཀྱི་འདུག་ཟེར་ནས། འོ་འདི་གཉིས་དེ་ཁྱུག་ཙམ་བཏང་དང་། འོ་ད་འདུག་སེ་བྱས་ནས་ངའི་ངོས་ནས་བྱང་ཆུབ་སེམས་སྒོམ་དགོས་པའི་རྒྱུ་མཚན་ཡག་པོ་ཤེས་སོང་། ད་ངས་བྱང་ཆུབ་སེམས་སྒོམ་གྱི་ཡིན་ཟེར་ཐག་བཅད་བྱས། ད་དེ་ནས་གཉིས་པ། བྱང་ཆུབ་སེམས་སྒོམ་ཡག་དེ་བྱས། ད་བྱང་ཆུབ་སེམས་སྒོམ་ཡག་དེ་ལ་ཡ། ཨ་ནི་ད་སྤྱིར་བཏང་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ལ་སོགས་པ་མང་པོ་ཡོད་རེད་དེ། ད་རིང་ལམ་གཙོ་རྣམ་གསུམ་ནས་གསུངས་པ་ནང་བཞིན་སྒོམ་གྱི་ཡིན་བསམ་པ་བྱས། ད་དེ་ལ་ཡ་གཙོ་བོ་བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་གཅིག་གིས་སྐྱེད་པར་བྱེད་པ་ལ། ཨ་ནི་དེའི་རྒྱུའི་གཙོ་བོ་སྙིང་རྗེ་ཆེན་པོ་སྒོམ་དགོས་རེད་བསམ་པ་བྱས། སྙིང་རྗེ་ཆེན་པོ་ཟེར་མཁན་དེ་སྐྱེད་པར་བྱེད་པ་ལ། ཨ་ནི་དེའི་རྒྱུ་དེ་ལ་ཨ་ནི་གཉིས། གཅིག་དེ་ཨ་ནི་སེམས་ཅན་ཡིད་དུ་འོང་བ་མཐོང་བའི་བློ། གཅིག་དེ་སེམས་ཅན་ལ་ཡ་སྡུག་བསྔལ་ཨ་ནི་གཅིག་གིས་སྡུག་བསྔལ་གྱིས་མནར་བ་ངོ་འཕྲོད་པ། གང་ལྟར་སེམས་ཅན་སྡུག་བསྔལ་གྱིས་མནར་བ་ཨ་ནི་ངོ་འཕྲོད་པ། འོ་བྱས་ནས་གཉིས་རེད། ད་གིན་མ་དཔེ་ཆ་ལ་བཤད་དུས་སྡུག་བསྔལ་ངོ་སྤྲོད་དེ་སྔོན་ལ་བྱས། ཨ་ནི་ཡིད་དུ་འོང་བ་དེ་གཞུག་གུ་གསུངས་པ་རེད། ཡིན་ན་ཡང་སྒོམ་པའི་རིམ་པ་ལ་ཡིད་དུ་འོང་བ་དེ་དང་པོ། སྡུག་བསྔལ་གྱིས་མནར་ཚུལ་དེ་གཉིས་པ་ཅིག་སྒོམ། ད་སེམས་ཅན་ཡིད་དུ་འོང་བ་སྒོམ་ཡ་དེ་ད་རིང་ང་རང་ཚོ་སྤྱོད་འཇུག་ནང་བཞིན་ཡིན་བྱས་ནས་ཅིག་སྒོམ་པ་ཡིན་ན། རེད་བ། ད་དང་པོ་བདག་གཞན་མཉམ་པ་དེ་སྒོམ། རང་དང་རང་གི་མཐའ་འཁོར་ལ་ཡོད་པའི་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་བསམ་པ་ཅིག་གནང་། ད་དེ་ནས་གཉིས་པ་དེ་ལ་རང་གཅེས་འཛིན་གྱི་སྐྱོན་བསམ་བློ་བཏང་རེད་བ། ད་རང་གཅེས་འཛིན་གྱི་སྐྱོན་དེ་ལ་ཡང་སྤྱོད་འཇུག་ནང་བཞིན་བྱས་ནས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་དོན་འདོད་ལས་བྱུང་། མང་དུ་བཤེས་དང་ཕྱི་བཤོལ་གྱིས། བྱིས་པ་རང་གི་དོན་བྱེད་དང་ཟེར་ནས། གང་ལྟར་སེམས་ཅན་གཞན་ཐམས་ཅད་ལས་རང་དཔེ་གལ་ཆེ་བ་རེད་ཟེར་ནས། རང་གཅིག་པུ་སེམས་ཅན་གཞན་ལས་རྩ་ཆེ་བ་འདྲ་བོ་ཅིག་བལྟས་པ་ཡིན་ན། རང་བཞིན་གྱིས་ཨ་ནི་ཅིག་གིས་དམིགས་པ་དེ་ལ་ང་ཟེར་ཅིག་སེམས་ཅན་གྱི་ནང་ལོགས་ནས་ང་ཟེར་མཁན་ཅིག་ཚུར་ཟུར་དུ་བཏོན་ནས། དམིགས་པ་ང་གཅིག་པོ་ཅིག་ལ་ཡང་དམིགས་པའི་བློ་ཆགས་ཀྱི་ཡོད་རེད། དེ་ཡིན་དུས་བསམ་བློ་རྒྱ་ཆུང་ཆུང་བྱས། དེའི་བསམ་བློ་འདི་ཡི་རྐྱེན་བྱས་ནས་སེམས་ཅན་གཞན་ལས་རང་གལ་ཆེ་བ་རེད་ལབ་ཡོང་དུས། སེམས་ཅན་གཞན་ལ་ཡང་གལ་ཆུང་ལྟ་བའི་བློ་སྐྱེ། སེམས་ཅན་གཞན་ལ་ཡང་གལ་ཆུང་ལྟ་ཡོང་དུས། ཨ་ནི་སེམས་ཅན་གཞན་ལ་ཡང་གནོད་པའི་ལས་ཀ་ཚང་མ་བྱེད་ཡོང་གི་ཡོད་རེད། སེམས་ཅན་གཞན་ལ་ཡང་ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། དེ་ནས་ངག་གི་ཐོག་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཨ་ནི་ཡིད་ཀྱི་ཐོག་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་སྐྱེས་པ། གཞན་ཡང་ཨ་ནི་བས་རང་གཅེས་འཛིན་གྱི་རྐྱེན་བྱས་ནས། དེ་ནས་བས་སོ་སོ་ཁྱིམ་ཚང་དང་གཡས་གཡོན་གྱི་གྲོང་གསེབ་དང་། ཆེ་ས་ནས་བས་འཛམ་བུ་གླིང་གི་དམག་ཆེན་དང་པོ་གཉིས་པ་དེ་ཚོ་འོ་ད་ཡོང་ཡག་ཚང་མ་ཡོང་གི་འདུག་བསམ། ད་མདོར་བསྡུས་ན་རང་གཅེས་འཛིན་ཟེར་མཁན་འདི་སྡུག་བསྔལ་ཐམས་ཅད་ཡོང་ཡག་གི་རྩ་བ་ཅིག་རེད། འདི་སྐྱོན་རེད་ཤག་འདི་ངས་མེད་པ་བཟོ་དགོས་འདུག་བསམ་པ་ཅིག་སྒོམ་ཨ། འོ་ཡ། ད་འདི་རོབ་ཙམ་ཅིག་ཧ་གོ་གི་རེད། ད་དེ་ནས་གསུམ་པ་དེ་གལ་ཆེ་ཤོས་རེད། གཞན་གཅེས་འཛིན་གྱི་ཡོན་ཏན། ད་གཞན་གཅེས་འཛིན་གྱི་ཡོན་ཏན་ལབ་པ་ལ་དང་པོ་གཞན་གཅེས་འཛིན་ཟེར་ཡ་དེ་སེམས་ཅན་གཞན་རྩ་ཆེན་པོ་བརྩིས་ནས་སེམས་ཅན་གཞན་ལ་གནོད་པ་མི་བྱེད་པའི་བསམ་པ། སེམས་ཅན་གཞན་རྩ་ཆེན་པོ་བརྩིས་ནས་སེམས་ཅན་གཞན་ལ་ཡང་ཕན་ཐོགས་བྱེད་འདོད་ཀྱི་བསམ་པ། དེའི་ནང་ལ་སྡུག་བསྔལ་ལས་བྲལ་བའི་ཕན་ཐོགས་བྱེད་འདོད་ཀྱི་བསམ་པ་དེ་སྙིང་རྗེ་ཆེན་པོ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཐོག་ནས་ཕན་ཐོགས་བྱེད་ཡ་དེ་བྱམས་པ་ཆེན་པོ། དེ་འདྲ་ཡིན་ཙང་ད། སེམས་ཅན་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་། སེམས་ཅན་གཞན་རྩ་ཆེན་པོ་བརྩིས་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ། སྡུག་བསྔལ་ལས་བྲལ་བར་འདོད་པའི་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་དེ་གསུམ་དེ་རྩ་ཆེན་པོ་རེད་མ་རེད། སེམས་ཅན་གཞན་ལ་གནོད་པ་མི་བྱེད་པའི་བསམ་བློ་ཡོད་ཙང་གནོད་པའི་བྱ་བ་ཚང་མ་བཀག་གི་འདུག་ག་འདྲ་ཡག་པོ་འདུག་སེམས་ཅན་གཞན་སྡུག་བསྔལ་ལས་བྲལ་བའི་སྙིང་རྗེ་ཆེན་པོ་སྐྱེས་ཏེ་སྡུག་བསྔལ་ཐམས་ཅད་སེལ་ཡག་གི་སེམས་ཤུགས་སྐྱེས་ནས་སེལ་བའི་བྱ་བ་བྱེད་ཀྱི་འདུག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཤོག་ཟེར་དུས་སེམས་ཅན་ཐམས་ཅད་བདེ་བ་སྤྲད་ཐུབ་ཡག་གི་ཨ་ནི་བསམ་བློ་དང་བྱ་བ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཨོ། གཞན་གཅེས་འཛིན་ཟེར་ཡ་དེ་ཏན་ཏན་ཡོན་ཏན་ཆེན་པོ་རེད་འདུག་བསམ་པ་གཅིག་ད་གཞན་གཅེས་འཛིན་གྱི་ནང་ནས་རྒྱས་པོ་འདྲ་པོ་དེ་སེམས་ཅན་གཞན་ལ་ཕན་ཐོགས་པ་མ་ཟད་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བདེ་བ་མཐར་ཐུག་པ་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན་ལབ་དུས། ད་དེ་ལས་ལྷག་ཅིག་མི་འདུག་བ། དེ་འདྲ་ཡིན་དུས་གཞན་གཅེས་འཛིན་ཟེར་དུས་དངོས་གནས་ཡོན་ཏན་ཆེན་པོ་རེད་ཤག་བསམ་པ་གཅིག་སྔར་གྱི་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་གཞན་གཅེས་འཛིན་ལ་བརྟེན་ནས་ད་ག་འདྲ་པོ་ཅིག་གི་ཡོན་ཏན་ཆེན་པོ་ཆགས་པ་རེད་བསམ་པ་གཅིག་ཨ་ལས་དེ་ཅིག་བསམ་བཏང་། དེ་བྱས། ད་དེ་ནས་གནད་འགག་ཆེ་དེ། གཞན་གཅེས་པར་འཛིན་འོས་པའི་རྒྱུ་མཚན་དེ། མི་དགེ་སེམས་ཅན་དག་ན་ཡང་། འདི་དག་རྣམས་ལ་བརྟེན་ནས་ཀྱང་། སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བདག་ད། བློ་དཔེ་དྲང་པོ་དྲང་བཞག་ཐོག་ནས། རང་གི་མཐའ་འཁོར་ལ་ཡོད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་འདི་གྱད་འདི་རང་ལ་ཡང་། དཔེར་ན་ཚེ་འདི་ལ་ཡང་སྐྱེ་བ་ལེན་པ་ནས་མ་ཤིའི་བར་གྱི་བདེ་བ་ཐམས་ཅད་སེམས་ཅན་གཞན་ལ་བརྟེན་ནས་ཡོང་བ་ཤ་སྟག་རེད་འདུག་ཨང་། ད་སྐྱེ་བ་ཕྱི་མ་ཡང་བསྐྱར་མི་ལུས་འདྲ་པོ་ཅིག་ཐོབ་པ་ཡི་དབང་དུ་བཏང་ན། སྐྱེ་བ་ཕྱི་མའི་གི་སྐྱེས་ནས་མ་ཤི་བར་གྱི་བདེ་བ་ཚང་མ་སེམས་ཅན་ལ་བརྟེན་ནས་ཡོང་ཡ་རེད་འདུག་བ། ད་དེ་ནས་འཁོར་བ་སྤངས་པའི་ཐར་པའི་བདེ་སྐྱིད་ཅིག་ཐོབ་འདོད་ཡོད་ན་ཡང་སེམས་ཅན་ལ་བརྟེན་ནས་ཨ་ནི་ཡོང་དགོས་ཀྱི་འདུག་བ། ལྷག་པར་དུ་ཡང་དཔེ། སངས་རྒྱས་ཀྱི་བདེ་སྐྱིད་ལབ་དུས་དང་གི་ཕུན་སུམ་ཚོགས་པའི་བདེ་སྐྱིད་དེ་རེད་བ། སངས་རྒྱས་ཀྱི་ཕུན་སུམ་ཚོགས་པའི་བདེ་སྐྱིད་ལབ་ཡ་དེ་བྱང་ཆུབ་སེམས་མེད་ན་ཡོང་ཡ་མི་འདུག་བྱང་ཆུབ་སེམས་ཟེར་ཡ་དེ་སྙིང་རྗེ་ཆེན་པོ་མེད་ན་ཡོང་ཡ་མི་འདུག་སྙིང་རྗེ་ཆེན་པོ་ཟེར་ཡ་དེ་སེམས་ཅན་མེད་ན་ཡོང་ཡ་མི་འདུག་དེ་ཡིན་དུས་སེམས་ཅན་ཐམས་ཅད་དེ་མེད་ན་སྙིང་རྗེ་ཆེན་པོ་སྐྱེ་མ་ཐུབ། སྙིང་རྗེ་ཆེན་པོ་སྐྱེ་མ་ཐུབ་ན་བྱང་ཆུབ་སེམས་སྐྱེ་མ་ཐུབ། བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་ན། ཨ་ནི་སངས་རྒྱས་ཀྱི་ཕུན་སུམ་ཚོགས་པའི་བདེ་སྐྱིད་ཐོབ་ཐུབ་ཡ་མི་འདུག་བ། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཕུན་སུམ་ཚོགས་པའི་བདེ་སྐྱིད་རང་ལ་ཐོབ་པ་དེ་སེམས་ཅན་ཁོ་ནའི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད་འདུག་ཟེར་ནས་དེ་ཅིག་སྒོམ་དང་། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་ད་མདོར་བསྡུ་གི་ཡིན་ད། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་བཀའ་དྲིན་བཞི་དང་ལྡན་པ་ཅིག་ཡིན་དུས། ཨོ་སེམས་ཅན་དེ་ཡི་དེ་དངོས་གནས་རང་ལ་ཡ་བཀའ་དྲིན་ཆེན་པོ་དེ་འདྲ་ཡིན་ཙང་ད་སེམས་ཅན་དེ་ཡི་དེ་ལ་གཅེས་འཛིན་བྱེད་དགོས་ཀྱི་འདུག་སེམས་ཅན་དེ་ཡི་དེ་དཔེ་ག་ད་སེམས་ཅན་དེ་རྩ་ཆེན་པོ་རེད་ཤག་ཟེར་ཡ་ཅིག་ཚོར་ན་འགྲིག་གོ། ད་དེ་ལ་ཡིད་དུ་འོང་བའི་བློ་ཟེར་ཏེ་འདི་བྱས། ད་དེ་ནས་གཉིས་པ་ཡིན་ད། ད་སེམས་ཅན་ཡིད་དུ་འོང་བ་དེ་སྒོམ་ཚར་དུས་ད་སེམས་ཅན་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་དེ་སྒོམ་དགོས་རེད། ད་སྡུག་བསྔལ་དེ་ ཨ་ནི་རྩ་ཚིག་ནང་བཞིན་བྱས་ནས་སྒོམ་ཤོག་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། ཨ་ལས་ངེད་ལ་སྡུག་བསྔལ་བདེན་པ་ཅིག་སྒོམ་དང་། སེམས་ཅན་ལ་ཡང་ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ཁ་སང་ང་རང་ཚོ་སྲིད་པ་འཁོར་ལོའི་རི་མོ་དེའི་ནང་ལ་ཡོད་པ་ནང་བཞིན་ཞེ་པོ་ཅིག་གི་སྡུག་བསྔལ་ཡོད་རེད་བ། དེ་གི་དེ་ཅིག་སྒོམ་མ། དང་པོ་ཉིད་ལ་ཡང་སྡུག་བསྔལ་བདེན་པ་རྐྱང་རྐྱང་ཅིག་སྒོམ། ཨོ་ཡ། ད་དེ་ནས་དེ་འདྲ་བའི་སྡུག་བསྔལ་དེ་གང་ལས་བྱུང་རེད་ཟེར་ན། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་ནས། དེ་འདྲའི་གི་ཤུགས་དྲག་ཆུ་བོ་བཞིའི་སྡུག་བསྔལ་ཡོང་ཡ་དེ། སྐྱེ་བ་སྔ་མ་སོ་སོ་གི་ལས་བསགས་ནས་བཟློག་པར་དཀའ་བའི་ལས་ཀྱི་དབང་གིས་བྱུང་རེད་ཟེར་ནས་ལས་ཀྱི་ཀུན་འབྱུང་འདི་བསམ། སོ་སོ་ཡིན་ནའི་སྐྱེ་བ་སྔ་མ་ལས་ཀྱི་གཞན་དབང་ལ་ཕྱིན་ནས་ད་ལྟ་ང་ཚོ་མིའི་ལུས་རྟེན་དེ་འདྲ་ཅིག་ཐོབ་ནས་སྡུག་བསྔལ་མང་པོ་མྱོང་གི་འདུག་བ། ང་ཚོ་ལ་བྱེད་ཐབས་གང་ཡང་མི་འདུག་བ། ཐབས་ཤེས་མི་འདུག་བ། ཁོ་ལས་ཀྱིས་བསྡམས་ཚར་དུས། འོ་ད་དེ་བྱས། དེ་ནང་བཞིན་སེམས་ཅན་ཐམས་ཅད་དེ་འདྲ་རེད་བསམ་པ་བྱས། ད་དེ་ནས་བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བས་འབུ་ཚུད་ཚུད། ད་ལས་དེ་སུས་བསགས་རེད་ཟེར་ན་ཆགས་སྡང་གིས། ཆགས་སྡང་འདི་ག་ནས་བྱུང་རེད་ཟེར་ན་གང་ཟག་གི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་བརྟེན་ནས་བྱུང་རེད་ཟེར་འདི་སྒོམ་མ། བདག་འཛིན་ལྕགས་ཀྱི་དྲ་བའི་འབུབས་སུ་ཚུད། ད་གང་ཟག་གི་བདག་འཛིན་འདི་ག་འདྲས་སེ་ཡོང་རེད་ལབ་ན། དུས་དང་རྣམ་པ་ཀུན་ཏུ་མིག་གིས་མཐོང་ཚད་ཚང་མ། རྣ་བས་ཐོས་ཚད་ཚང་མ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་གང་ཟག་གི་བདག་འཛིན་དེ་ཆོས་ཀྱི་བདག་འཛིན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཀྱི་བདག་འཛིན་དང་དེ་ཡི་བག་ཆགས་ལ་བརྟེན་ནས་བྱུང་རེད་ཟེར་ནས་བསམ་བློ་བཏང་ཡ་དེ་ལ། བདག་འཛིན་ལྕགས་ཀྱི་དྲ་བའི་འབུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། དེ་བསམ་བློ་ཞིག་བཏང་། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། འོ་ཡ། ད་ཡར་ཕྱིན། ད་མར་བསམ་དང་། མ་རིག་པ་ཆོས་ཀྱི་བདག་འཛིན་ལ་བརྟེན་ནས་གང་ཟག་གི་བདག་འཛིན་སྐྱེས། གང་ཟག་གི་བདག་འཛིན་ལ་བརྟེན་ནས་ཆགས་སྡང་སྐྱེས་ནས་ལས་བསགས། ལས་བསགས་པ་ལ་བརྟེན་ནས་འཁོར་བ་ལ་སྐྱེས་ནས། ཨ་ནི་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། དེའི་སྒང་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཚོ་བྱུང་འདུག་འདི་སྲིད་པ་འཁོར་ལོའི་རི་མོ་ནང་ལ་ཡོད་པ་ནང་བཞིན་རེད་ཤག་གང་ལྟར། ཁ་སང་སྔོན་མ་རང་གི་སྟེང་དུ་འདི་བསམ་བློ་བཏང་རེད། ད་སེམས་ཅན་གཞན་གྱི་སྟེང་དུ་ཡང་དེ་འདྲའི་གི་པའི་གང་ལྟར་རྒྱུ་ཉོན་མོངས་པ་དང་ལས་ཀྱི་ཀུན་འབྱུང་ལ་བརྟེན་ནས། ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་མྱོང་བ་འདི་གསལ་པོ་རེད་ཤག་དེ་འདྲའི་ཅིག་གི་སྡུག་བསྔལ་མྱོང་གི་མྱོང་གི་ཉི་མ་གཅིག་གཉིས་མ་རེད། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་བྱས་ནས། དཔེ་དེ་ཉི་མ་དང་བདུན་ཕྲག་དང་ཟླ་བ་ལོ་གཅིག་གཉིས་མ་ཡིན་པ། སྐྱེ་བ་ནས་སྐྱེ་བ་ལ། འོ་ད་ཉོན་མོངས་པའི་ཀུན་འབྱུང་གི་གཞན་དབང་ལ་སོང་ནས་སྡུག་བསྔལ་བདེན་པའི་གི་སྡུག་བསྔལ་མྱོང་ནས་འགྲོ་བ་རེད། ང་ཡང་འདི་འདྲ་རེད་ཤག་སེམས་ཅན་གཞན་ཡང་འདི་འདྲ་རེད། སྙིང་རེ་རྗེ་བསམ་པ་ཅིག་བྱས། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། ད་དེ་གཞུག་གུ་ཐ་མ་དེ། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར། ཨ་ཙི་ཙི། རང་གི་གནས་སྟངས་ལ་བསམ་བློ་བཏང་ན་ཡང་དེ་རང་རེད་ཤག་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་གནས་སྟངས་ལ་བསམ་བློ་བཏང་ན་དེ་འདྲ་རེད་ཤག་ད་བདག་གིས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ། སྡུག་བསྔལ་མཐའ་དག་ལས་བྲལ་ནས་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་ཟེར་ནས་སེམས་ཅིག་བསྐྱེད་དང་། སེམས་ཡག་པོ་ཅིག་བསྐྱེད། སེམས་ཤུགས་སེམས་གཏིང་ནས་ཡར་བསྐྱེད་དེ་ཉིན་ཅིག་ འོང་ཡ། འོ་ད་ལག་པ་ཐལ་མོ་སྦྱར་ནས་སོ་སོའི་གི་སྐྱེས་པའི་སེམས་དེ་ལ་དམིགས་ནས་འདི་ཅིག་སྐྱོར་ཤོག་ཨ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་དེ་སྲིད་དུ་ནི། འགྲོ་བའི་སྡུག་བསྔལ་བསལ་བར་ཤོག། འོང་ཡ་ཐུགས་རྗེ་ཆེ།